ཆུ་ཤེལ་མེ་ཏོག་སྦྲང་རི་རབ་གླིང་བཞི་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་དབུལ་བ། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཨི་དམ་གུ་རུ་རཏྣ་མཎྜ་ལ་ནིར་ཡ་ཏ་ཡ་མི། ད་ཁ་སང་བླ་མ་མཆོད་པའི་གི་ད་ལྟ་སྐྱབས་འགྲོའི་ཁ་ཐུག་དེ་རེད་བ། ན་མོ་གུ་རུ་བྷྱ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། ད་དེ་ལ་ཡ་སྐྱབས་འགྲོ་བཞི་སྐོར་བྱས་བྱས། སྤྱིར་བཏང་ནང་པ་སངས་རྒྱས་པའི་སྐྱབས་སུ་འགྲོ་བའི་ཡུལ་དེ་ལ་སྐྱབས་གནས་དཀོན་མཆོག་གསུམ་རེད་བ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག། སངས་རྒྱས་དཀོན་མཆོག་དེ་སྐྱབས་སྟོན་པ་པོ། ཆོས་དེ་སྐྱབས་དངོས། དགེ་འདུན་སྐྱབས་སྒྲུབ་པའི་ཟླ་གྲོགས་བྱས་བྱས་ཨོ་གསུང་ཡ་ཅིག་ཡོད་རེད་བ། དེ་ཚིག་དེ་གནད་འགག་ཆེན་པོ་ཡིན་པ་རེད། ད་དངོས་གནས་དྲང་གནས་དེ་སུས་སྐྱབས་ཀྱི་ཡོད་རེད་བྱས་པ་ཡིན་ན་ཆོས་དཀོན་མཆོག་གིས་སྐྱབས་ཀྱི་ཡོད་ཡིན་པ་རེད། ཆོས་དཀོན་མཆོག་གིས་ག་འདྲས་བྱས་ནས་སྐྱབས་པ་རེད་བྱས་པ་ཡིན་ན། ཨོ་ད་རང་རྒྱུད་ལ་ཡོད་པའི་ཨ་ནི་ད་ཅིག་མ་ཐུབ་པའི་ཆ། ད་ལྟ་ཆོས་ཆོས་ཟེར་ཡ་དེ་བོད་སྐད་ལ་ཡང་ཡོད་བསྡད་པ་དེ། བཅོས་པའི་དོན་ཡིན་པ་རེད། བསྒྱུར་བཅོས་བཏང་བའི་དོན་ཡིན་པ་རེད། ཆོས་ཞེས་པ་དེ་བསྒྱུར་བཅོས་བཏང་བའི་དོན། ད་ད་ལྟ་བར་དུ་རང་རྒྱུད་ལ་ཡ་རང་གཅེས་འཛིན་ཡིན་ན་རེད། བདག་ཏུ་འཛིན་པའི་བདག་འཛིན་ཡིན་ན་རེད། དེ་འདྲའི་གཅིག་གི་གཞན་དབང་དུ་ཁྱེར་ནས་རང་སེམས་ཀྱི་དབང་དུ་གྱུར། ཨ་ནི་སེམས་དེ་ཉོན་མོངས་པའི་གཞན་དབང་དུ་གྱུར། ཨོ་འདུག་སེ་བྱས་ནས་ཨ་ནི་རང་ལ་རང་དབང་མེད་པ། ཨ་ནི་ཉོན་མོངས་པས་ཀུན་ནས་བསླངས་ཏེ་ལས་བསགས་ནས་ཨ་ནི་འཁོར་བ་ལ་འདུག་སེ་ཅིག་མུ་མཐའ་མེད་པ་འཁོར་བའི་གནས་ལ་འཁོར་བསྡད་པ་དང་ངན་སོང་གི་གནས་ལ་ལྟུང་བསྡད་ཡ་དང་དེ་འདྲའི་ཅིག་ཡོད་བསྡད་ཡ་ཅིག། ད་ཁོ་བཅོས་བསྒྱུར་བཏང་བྱས། ཨོ་ད་ལས་འབྲས་ཀྱི་བླང་དོར་ལ་བསླབ་པའི་ཐོག་ནས་ངན་སོང་གི་སྡུག་བསྔལ་ལས་ཡང་གྲོལ་ཐུབ་ཡ་ཅིག་དང་། ཨ་ནི་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་བསམ་པའི་སྒོ་ནས། ཨ་ནི་འཁོར་བ་ལས་གྲོལ་ཐུབ་ཡ་གཅིག་དང་། ཨ་ནི་སྲིད་ཞི་གཉིས་ཀའི་འཇིགས་པ་ལ་ཡ་ཨ་ནི་སྐྲག་ཅིང་ཞེན་པའི་སྒོ་ནས་ཨ་ནི་གཅིག་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཀྱི་གྲོགས་དང་བཅས་པའི་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་གིས་སྲིད་ཞིའི་འཇིགས་པ་ལས་གྲོལ་ཐུབ་ཡ་གཅིག་གི་ཨོ་དེ་འདྲའི་གཅིག་གི་ད་ཆོས་ཆོས་ཟེར་ཏེ་བསྒྱུར་བཅོས་བཏང་རྗེས་ཨོ་དེ་འདྲ་གཅིག་ཡིན་པ་རེད། ད་ཁོ་སཾ་སྐྲྀ་ཏའི་སྐད་ཀྱི་ཐོག་ལ་དྷརྨ་ཟེར། དྷརྨ་ཟེར་ཏེ་འཛིན་པ་ཟེར། ཨོ། ངན་སོང་གི་གཡང་ས་ལས་འཛིན་པ། འཁོར་བའི་གཡང་ས་ལས་འཛིན་པ། སྲིད་ཞིའི་འཇིགས་པ་ལས་འཛིན་པ། ཨོ་དེ་འདྲའི་ཅིག་གི་ད་ཆོས་སྐྱབས་དངོས་ཡིན་སྟངས་དེ། ཨོ་ཨ་ནི་རང་རྒྱུད་ལ་ཡ་ཨ་ནི་ཡོན་ཏན་སྔར་མེད་པའི་ཡོན་ཏན་ཅིག་གསར་དུ་སྐྱེ་བའི་ཐོག་ནས་ད་བྱེད་དགོས་པ་ཅིག་ཡིན་པ་རེད། དེ་འདྲའི་ཡིན་ཙང་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཁོང་རང་གི་ཞལ་ནས། ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་གྱིས། དེ་འདྲའི་ཚིག་ཅིག་ཡང་འདུག་བ། ཡང་དེ་མ་ཡིན་པའི་ཚིག་ཅིག་ལ། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། ད་ཚིག་མཐའ་མ་དེར་ནུས་པ་ཞེ་པོ་ཅིག་འདུག་བ། ཨོ། ད་སྡིག་པ་ཆུས་འཁྲུ་ཡ་ཡོད་མ་རེད། ཨ་ནི་འགྲོ་བའི་སྡུག་བསྔལ་དེ་ཕྱག་གིས་སེལ་འགྲོ་ཡ་ཡོད་མ་རེད། དཔེ་ཅིག་ཕྱག་དབང་སོར་ཅིག་གནང་རྗེས་སྡུག་བསྔལ་གང་ག་སེལ་འགྲོ་ཡ་ཅིག་ཡོད་མ་རེད། ཨོ། ཉིད་ཀྱི་རྟོགས་པ་གཞན་གཅིག་ལ་ཡ་སངས་རྒྱས་རང་ཉིད་ཀྱི་ཐུགས་རྒྱུད་ལ་ཡོད་པའི་རྟོགས་པ་དེ་རྔན་པ་སྤྲད་པའི་ཟུར་ཅིག་ཕ་ནང་དེ་ལ་རྔན་པ་གནང་ཡ་གི་ཟུར་ཅིག་ཡ་ཡོད་མ་རེད། ད་ག་རེ་རེད་ཟེར་ན། དེ་བཞིན་གཤེགས་པ་རང་གིས། ཨོ། དེ་བཞིན་གཤེགས་པ་གསུངས་འདུག་བ། དེ་ཁོ་ན་ཉིད་ཀྱི་གནས་ལུགས་དེ་ཁོ་ན་བཞིན་དུ་ཨ་ནི་ད་གཟིགས་པ། དེ་ལ་ཡ་ཨ་ནི་གཤེགས་པ། ཨོ་ཆོས་ཉིད་དང་རོ་གཅིག་ཏུ་གཤེགས་པ། ཨོ་དེ་བཞིན་གཤེགས་པ། དེ་འདྲ་བ་ཇི་ལྟར་ཐུགས་རྒྱུད་ལ་ཡོན་ཏན་མངའ་བ་དེ། ཨ་ནི་ལམ་བསྟན་པའི་སྒོ་ནས་གདུལ་བྱའི་དོན་ཉམས་སུ་བླངས་པའི་སྒོ་ནས་ཨ་ནི་གྲོལ་དགོས་ཀྱི་རེད། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། ད་ཆོས་དཀོན་མཆོག་སྐྱབས་དངོས་ཡིན་སྟངས་དེ་རེད། འོ་ད་དེ་འདྲ་ཅིག་རེད་ཤག། དེ་ཡིན་དུས་ཆོས་ལ་སྐྱབས་སུ་མཆིའོ་ཟེར་ཡ་ནི། ཅིག་ད་ད་ག་ཁ་ཙམ་ཚིག་ཙམ་ཅིག་གིས་མར་འདོན་བཞག་པ་ཅིག་ཡིན་ན་གནས་ཚུལ་ཁ་ཁ་རེད་མ་གཏོགས་ཅིག་གིས་དོན་ངོ་ཐོག་གི་དེའི་གནད་འགག་ཤེས་པའི་ཐོག་ནས་སྐྱབས་སུ་འགྲོ་བ་ཅིག་ཆོས་ལ་སྐྱབས་སུ་འགྲོ་ཡ་ཅིག་ཡིན་པ་ཡིན་ན། ཆོས་ཟེར་ཡ་དེ་གི་ཨ་ནི་སྐྱབས་སྟངས་ག་འདྲ་ཅིག་ཕྱིན་པ་ལ། འོ་ཁ་སང་ཚིག་ཅིག་ཞུས་པ་ནང་བཞིན་སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས་གསུང་ཡ་ཅིག་གིས། སྤྱིར་བཏང་ངན་སོང་གི་སྡུག་བསྔལ་ལས་བསྐྱབས་པའི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཀྱིས་མཚོན་པའི་དེ་འདྲའི་ཅིག་གིས་མངོན་མཐོ་ལྷ་དང་མི་ཡི་གོ་འཕང་སྒྲུབ་ཐུབ་ཡ་དེ་ནང་པ་སངས་རྒྱས་པའི་ཁྱད་ཆོས་ཐུན་མོང་མ་ཡིན་པ་མཚོན་ཐུབ་ཀྱི་མེད་པ་ཡིན་པ་རེད། སྐྱེས་བུ་ཆུང་ངུའི་སྐྱབས་འགྲོ་དེ་ཙམ་ཞིག་གིས་ནང་པ་སངས་རྒྱས་པའི་ཁྱད་ཆོས་མཚོན་ཐུབ་ཀྱི་མེད་ཡིན་པ་རེད། འོ། སངས་རྒྱས་བཅོམ་ལྡན་འདས་མ་བྱུང་གོང་ལ་ཡ་ངན་སོང་གི་སྡུག་བསྔལ་གྱི་འཇིགས་པ་ལས་སྐྱོབ་ཐུབ་པའི་གི་ཨ་ནི་ལམ་ཅིག་ཞི་ལྷག་གིས་མཚོན་པའི་འོ་དེ་འདྲའི་གི་བསམ་གཏན་གྱི་ཏིང་ངེ་འཛིན་དེ་འདྲའི་ཕྱི་རོལ་པའི་དྲང་སྲོང་ཚོ་ནས་མར་གསུང་ཡ་ཡོད་ཡིན་པ་རེད། ཁ་སང་ངས་ལོ་རྒྱུས་ཞུས་པ་ནང་བཞིན་བྱས་རིང་འཕུར་དང་ལྷག་སྤྱོད་ཁོ་རང་ཚོ་གི་འགྲེལ་བཤད་ཁ་སང་ཞུས་ཚར་བ་འོ་དེ་འདྲས་རེད། འོ། ཅིག་ངན་སོང་གི་སྡུག་བསྔལ་གྱི་འཇིགས་པ་ལས་སྐྱོབ་ནས་མངོན་མཐོ་ཅིག་ འདོད་པའི་ལྷ་ཙམ་དུ་མ་ཟད་གཟུགས་གཟུགས་མེད་ཀྱི་གོ་འཕང་ལ་ཡང་བགྲོད་ཐུབ་ཡ་ཅིག་གི་ལམ་ཅིག་ཕྱི་རོལ་པའི་གཞུང་གི་ནང་ནས་བསྟན་གྱི་ཡོད་ཡིན་པ་རེད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སོགས་པ་དེ་ཚོ་བསྟན་གྱི་ཡོད་ཡིན་པ་རེད། ད་གཞན་དག་ཕར་བཞག་ནས་ད་ལྟ་ང་རང་ཚོ་ཇུའུ་ཤི་ཆོས་ལུགས་ལ་ཡང་Ten Commandments ཟེར་ཡ་ཅིག་ཡོང་གི་འདུག་བ། སྐོར་དམ་ཚིག་10་ཅིག་འདུག་བ། དེ་ང་རང་ཚོ་མི་དགེ་བཅུ་སྤོང་ཚུལ་ཁྲིམས་དང་གང་ལ་གང་འཚམ། མི་ཆོས་གཙང་མ་16་དང་གང་ལ་གང་འཚམ་འདྲ་པོ་འདུག་བ། ཨོ་དེ་འདྲའི་ཅིག་གི་གནས་ཚུལ་གྱི་ཐོག་ནས་མངོན་མཐོ་སྒྲུབ་ཡག་གི་མཚོན་པའི་དེ་འདྲའི་ཅིག་གི་ལམ་ཅིག་དེ་ཆོས་ལུགས་གཞན་ལ་ཡོད་ཡིན་པ་རེད། ད་ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ད་ད་ལྟ་ཐར་པ་འདོད་པ་རྣམས་ཀྱི་སྐྱབས་ཞེས་པའི་ཐར་པ་དེ་གི་གནད་སྒང་ལ་ཡང་ཐུག་ཡོང་དུས། ད་དེ་ཁོ་ན་ཉིད་རྟོགས་པའི་ལམ། ཆོས་ཉིད་བདེན་པ་བསྟན་པའི་གྲོགས་དེ་ཁོ་ན་ཉིད་རྟོགས་པའི་ལམ་འདི་ག་རང་གིས་ཨ་ནི་ད་འཁོར་བ་ལས་གྲོལ་བ་བྱེད་ཐུབ་ཀྱི་རེད། ཨ་ནི་ཁ་སང་སྔོན་མ་ངས་ལུང་འདྲེན་ཞུས་པ་རེད། འོ་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུས་ཡང་ཡང་བཀའ་གནང་ཡ། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ན་སྟོང་ཉིད་རྟོགས་པའི་ཡེ་ཤེས་ཀྱིས་ཨ་ནི་འཁོར་བའི་འཆིང་བ་གཙོ་བོ་གི་རྩ་བ་བདག་འཛིན་དེ་ལས་གྲོལ་ཐུབ་ཀྱི་རེད། སྟོང་པ་ཉིད་དུ་འགག་པར་འགྱུར་ཟེར་ཡ་གི་ད་ལྟ་རྒྱ་གར་གྱི་སཾསྐྲྀ་ཏ་གི་ཚིག་དེ་གི་བརྗོད་བྱའི་ཐོག་ནས་སྟོང་པ་ཉིད་དུ་ཡང་འགྲོ་ཡ་ཅིག་ཡོད་རེད། ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་རིན་པོ་ཆེ་གིས་དེ་འདྲ་གསུང་གི་ཡོད་གསུང་གི་འདུག་བ། སྟོང་པ་ཉིད་དུ་ཟེར་བ་ཡིན་ན་ཨ་ནི་འགོག་བདེན་ལ་གོ་ནས། ཨོ་ད་ཨོ་འདུག་ཟེར་ན་སྟོང་པ་ཉིད་ཀྱིས་ཟེར་ན་ལམ་བདེན། སྟོང་པ་ཉིད་དུ་ཟེར་ན་འགོག་བདེན། སྒྲིབ་གཉིས་མ་ལུས་པ་བྲལ་བའི་ཨ་ནི་འགོག་པ་མངོན་དུ་བྱེད་ཐུབ་ཀྱི་རེད་ཟེར་གྱི་སྟོང་པ་ཉིད་དུ་ཨ་ནི་འགག་པར་འགྱུར། ཨོ་དེ་འདྲས་ཟེར་ནས་གོ་ཡ་ཡོད་དེ་བ། ཨོ་དེ་ཡིན་དུས་ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། ད་ཆོས་དཀོན་མཆོག་གི་སྐྱབས་སྟངས་འདི་ང་རང་ཚོར་དངོས་གནས་འཁོར་བ་ལས་གྲོལ་ཐུབ་ཡ་ཅིག་གི་ཞི་བ་གྱ་ནོམ་པ་ཨོ་དེ་འདྲས་ཅིག་དགོས་ཀྱི་ཡོད་པ་ཡིན་ན། ད་ལྟ་འགོག་བདེན་གྱི་མཚན་ཉིད་བཤད་ཡིན་དུས་ཆོས་དཀོན་མཆོག་གི་ད་ཆོས་དཀོན་མཆོག་ག་རེ་རེད་ཟེར་དུས་འགོག་བདེན་དང་ལམ་བདེན་རེད་བྱས་པ་རེད་བ། ཨ་ནི་ཆོས་དཀོན་མཆོག་གི་འགོག་བདེན་བཤད་ཡིན་དུས་འགོག་པ་ཞི་བ་གྱ་ནོམ་ངེས་འབྱུང་ཨོ་དེ་འདྲས་གསུང་གི་འདུག་བ། ཨོ་ཞི་བ་གྱ་ནོམ་པ་ཨོ་དེ་ག་འདྲ་རེད་ཟེར་ཡིན་དུས་སྡུག་བསྔལ་ཉེ་བར་ཞི་བ་དེ་སླར་མི་སྐྱེ་བའི་ཆོས་ཅན་དུ་བྱས་ནས་ཞི་བ། གཉེན་པོའི་སྟོབས་ཀྱིས་ཟད་པ་ཡིན་ཙང་ཡང་བསྐྱར་མི་མཐུན་ཕྱོགས་དེ་ཡང་བསྐྱར་སྐྱེ་ཡོང་ཡ་ཅིག་མེད་བསྡད་པ། སངས་རྒྱས་བཅོམ་ལྡན་འདས་རང་ཉིད་ཀྱིས་ཀྱང་བདེན་བཞིའི་ཆོས་འཁོར་དང་པོ་བསྐོར་ཡོང་དུས་ནས་བཟླས་པ་གསུམ་དང་རྣམ་གྲངས་12་མར་གསུངས་ཡོང་དུས། ཨ་ནི་རྣམ་གྲངས་12་ཀྱི་སྡེ་ཚན་གསུམ་པ་དེ་སྐབས་ལ་སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད། འགོག་པ་མངོན་དུ་བྱ་སྟེ་མངོན་དུ་བྱར་མེད། ལམ་བསྒོམ་པར་བྱ་སྟེ་བསྒོམ་པར་བྱར་མེད་ཟེར་ནས་ད་སྡུག་བསྔལ་ཅིག་ཤེས་ཚར་སོང་ན་ཡང་བསྐྱར་ཤེས་དགོས་ཡ་ཡོད་མ་རེད། ཉོན་མོངས་ལས་ཀྱི་ཀུན་འབྱུང་དང་ཉོན་མོངས་ཀུན་འབྱུང་ཅིག་སྤངས་ཚར་སོང་ན་ཡང་བསྐྱར་ཁོ་བསྐྱར་ལོག་བརྒྱབ་བྱས་སྤང་བསྐྱར་བརྒྱབ་དགོས་ཡ་ཅིག་དེ་ཡོད་མ་རེད། འགོག་པ་ཟེར་མཁན་ཞི་བ་ཟེར་མཁན་ཅིག་གི་ཐར་པ་ཅིག་ཐོབ་ཚར་སོང་ན་ཁོ་ཡང་བསྐྱར་མར་ཟག་བྱས་ཐར་པ་ཐོབ་བསྐྱར་བརྒྱབ་དགོས་ཡ་ཡོད་མ་རེད། དེ་ཡིན་ཙང་ཞི་བ་དེ་ཞི་བ་དངོས་གནས་དྲང་གནས་ཀྱི་གཏན་དུ་ཞི་བ་ཅིག་ཡིན་པ་རེད། ཞི་བ་དེ་དངོས་གནས་དྲང་གནས་ཀྱི་ཕུན་སུམ་ཚོགས་པ་ཅིག་ཡིན་པ་རེད། དེ་ཡིན་དུས་ཞི་བ་གྱ་ནོམ་པ་ཡིན་པ་རེད། གྱ་ནོམ་པ་འགོག་པ་ཞི་བ་གྱ་ནོམ། ད་དེ་ནས་ངེས་འབྱུང་། ད་དེ་ནས་ཅིག་ཐར་ཚར་ན་ཐར་གཅིག་རེད་མ་གཏོགས་ཅིག་ཡང་བསྐྱར་ཐར་བསྐྱར་རྒྱབ་དགོས་མེད་པ་ཡིན་ཙང་ངེས་འབྱུང་། དེ་འདྲས་ཟེར་ནས་འགོག་པ་ཞི་བ་གྱ་ནོམ་ངེས་འབྱུང་། དེ་གསུང་གི་འདུག་བ། དེ་འདྲས་ཡིན་དུས་ད་ལྟའི་འདི་ཆོས་དཀོན་མཆོག་ཟེར་ཡ་དེ་གི་ད་འགོག་པ་ཟེར་ཡ་གི་ཡོན་ཏན་དེ་འདྲས་ཅིག་དེ་ད་དངོས་གནས་དྲང་གནས་གཏན་དུ་བདེ་བ་ཅིག་ཐོབ་དགོས་ཀྱི་ཡོད་པ་ཡིན་ན་ད་ཆོས་དཀོན་མཆོག་མ་གཏོགས་འགྲོ་ས་མེད་བསྡད་པ་ཅིག་དེ་འདྲས་ཅིག་གི་གནས་ཚུལ་ཡང་དག་པ་ཅིག་བཤད་པ་ལ་ཕལ་ཆེར་གང་ལ་གང་འཚམ་ཅིག་གི་སྟོང་པ་ཉིད་དེ་བཤད་དགོས་ཡ་ཅིག་གང་ལ་ཆགས་ཀྱི་ཡོད་རེད། སྟོང་པ་ཉིད་ཀྱི་གནས་ཚུལ་དེ་མ་བཤད་པ་ཡིན་ན་ཆོས་དཀོན་མཆོག་གི་དེ་ད་ཨ་ནི་ཁ་ཙམ་ཚིག་ཙམ་ལ་འགྲོ་ཡག་གི་བཟོ་ལྟ་འགྲོ་གང་སླེབས་འགྲོ་ཡོད་རེད། ད་ལྟ་འདི་རྒྱལ་ཚབ་དར་མ་རིན་ཆེན་གྱི་རྒྱུད་བླ་མའི་དར་ཊིཀ་ནང་ལ་དེ་འདྲ་གསུང་གི་འདུག་བ། བྱང་ཆུབ་སེམས་དཔའ་དབང་པོ་རྣོན་པོ་དེ་ཚོས་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་བྱང་ཐོབ་དགོས་ཀྱི་འདུག་བསམ་གྱི་རེད། ཨ་ནི་ཐོབ་དགོས་ཀྱི་འདུག་ཐོབ་ནུས་ཀྱི་རེད་བསམ་པ་ཅིག་གཉིས་སྔོན་དུ་འགྲོ་དགོས་ཀྱི་རེད། དེ་སྔོན་དུ་མ་སོང་བར་སེམས་ཅན་ཐམས་ཅད་ཀྱི་དོན་དུ་བདག་གིས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་བའི་དམ་བཅའ་དེ་བྱེད་ཀྱི་མ་རེད། བྱང་ཆུབ་སེམས་དཔའ་དབང་རྣོན་གྱིས། འོ་དེ་འདྲ་ཡིན་དུས་ད་ཐོབ་དགོས་ཀྱི་འདུག་བསམ་པ་དེ་བསམ་མནོ་ག་ནས་ཡོང་གི་རེད་ཟེར་ན། མ་ཤེས་ནས་སྙིང་རྗེའི་བར་གྱི་དེ་འདྲ་མ་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་བྱམས་པ་སྙིང་རྗེ་ཟེར་ཡ་དེའི་བར་དུ་བསམ་མནོ་དེ་བཏང་ཡིན་དུས་ཨ་ཙི་སེམས་ཅན་དེ་ཚོའི་དོན་དག་ལ་ཡ་ད་བཀའ་དྲིན་ཅན་ཤ་སྟག་ཅིག་རེད་ཤག་དེ་ཚོའི་དྲིན་ལན་གཟོ་ཡག་གི་དོན་དག་ལ་ད་ང་སངས་རྒྱས་ཀྱི་གོ་འཕང་ཅིག་དེ་ཐོབ་ན་མ་གཏོགས་དེ་འགྲིག་ས་མ་རེད་བསམ་པ་ཅིག་ཐོབ་དགོས་པ་དེ། དེ་ལ་བརྟེན་ནས་ཐོབ་ཀྱི་རེད། ད་དེ་ནས་ཐོབ་ཐུབ་ཀྱི་རེད་པས་ཟེར་ནས་དྲི་བ་དེ་སླེབས་ཡོང་དུས། སྟོང་ཉིད་འཁོར་དང་བཅས་པ་རྟོགས་པ་ལས་ནི། ད་སྟོང་པ་ཉིད་ཀྱི་དོན་བསམ་བློ་བཏང་བྱས། དངོས་གནས་དྲང་གནས་ཉོན་མོངས་ཟེར་མཁན་དེ་གློ་བུར་བ་རེད་ཤག་ཉོན་མོངས་ཟེར་མཁན་དེ་སྒྲིབ་པས་བཅོམ་ཐུབ་ཡག་ཅིག་རེད་ཤག་སེམས་ཀྱི་རང་བཞིན་དེ་དྲི་མས་བསླད་པ་ཅིག་མེད་པ་ཅིག་རེད་ཤག་ སེམས་ཀྱི་རང་བཞིན་འོད་གསལ་བ་ཅིག་རེད་ཤག་ཨོ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སངས་རྒྱས་ཀྱི་རིགས་ཀྱི་ནུས་པ་ཅིག་ཡོད་པ་རེད་ཤག་དེ་ལ་ཡང་གཉེན་པོའི་སྟོབས་ཀྱིས་ཨ་ནི་གློ་བུར་གྱི་དྲི་མ་དེ་དག་སོང་ན་དག་པ་གཉིས་ལྡན་གྱི་ངོ་བོ་ཉིད་ཀྱི་སྐུ་ཟེར་མཁན་དེ་ཐོབ་ཡག་ཅིག་ཡོད་པ་རེད་ཤག་བསམ་པའི་སྟོང་ཉིད་འཁོར་དང་བཅས་པ་རྟོགས་པ་ལས་ནི་རྫོགས་བྱང་ཐོབ་ནུས་པ་རྟོགས་པ་རེད། ཨོ་ད་དེ་འདྲ་བ་ཅིག་གིས་ཨོ་རིགས་པ་དེ་ལ་དཔག་ན། དབང་པོ་རྣོན་པོས་ཐར་པ་ཙམ་ཐོབ་པ་ལ་ཡང་ཨ་ནི་སྟོང་ཉིད་འཁོར་དང་བཅས་པ་རྟོགས་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་གསུངས་བསྡད་འདུག་བ། ཨོ་ད་དེ་དེ་ག་རང་རེད། ཆོས་ལ་སྐྱབས་སུ་མཆིའོ་ཟེར་བ་ཅིག་གིས་དངོས་གནས་དྲང་གནས་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་ཡ་ཅིག་གིས་གཞི་ཕུགས་ནས་བསམ་བློ་ཅིག་འཁོར་གྱི་ཡོད་པ་ཡིན་ན། ཨོ་སྟོང་ཉིད་ཀྱིས་ཨ་ནི་ཉོན་མོངས་སྤོང་ཐུབ་ཀྱི་ཡོད་པ་དང་། གཏན་དུ་བྲལ་བ་བྱེད་ཐུབ་ཀྱི་ཡོད་པ་དེ་འདྲའི་ཅིག་གི་ཚོད་དཔག་ཅིག་ཤེས་པའི་ཐོག་ནས་ཆོས་ལ་སྐྱབས་སུ་མཆིའོ་ཟེར་ན། ད་དེ་ག་སོགས་ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པའི་ད་ཆོས་དེ་སྐྱབས་དངོས་ཆགས་སྟངས་ཀྱི་ཐོག་ལ་ཡང་རྒྱུ་མཚན་ཤེས་པའི་སྒོ་ནས་ཨ་ནི་སྐྱབས་འགྲོ་ཆགས་ཀྱི་ཡོད་ཡིན་པ་རེད། ཨ་ནི་སངས་རྒྱས་དེ་སྐྱབས་སྟོན་པ་པོ་ཟེར། ཨོ་དེ་འདྲ་ཞིག་འདུག་བ། ཨ་ལས་དང་པོ་ཚིག་གི་ཐ་སྙད་དེ་ཚོའི་ཐོག་ལ་ཡང་སྤྱིར་བཏང་དེ་སངས་རྒྱས་དཀོན་མཆོག་གི་ངོ་བོ་དང་དེ་འདྲ་དང་འགྲེལ་བཤད་རྒྱག་མང་པོ་ཡོད་རེད། དཀོན་མཆོག་གསུམ་དེ་རེད་དེ། ཁོ་ཡང་ཨ་ལས་དང་པོ་ཚིག་གི་ཐ་སྙད་དེ་ཚོ་ལ་ཡང་གནད་ཆེན་པོ་ཡོང་གི་འདུག་ཨང་། ད་གིན་ངས་ཆོས་ཞུ་ཡ་དེ་ཨོ་བསྒྱུར་བཅོས་བཏང་པའི་དོན་རེད་ཞུས་ཡིན་པ། ཨོ་དེ་ནང་བཞིན་སངས་རྒྱས་དཀོན་མཆོག་ཞེས་པའི་སངས་རྒྱས་ཟེར་ཡ་དེ་བུདྡྷ་ཟེར་ཡ་དེ་ལ་ཡང་སངས་རྒྱས་ཟེར་ཡ་དེ་ལ་གནད་ཆེན་པོ་འདུག་ཨ། སངས་རྒྱུ་ཅིག་ཡོད་ནས་སངས། རྒྱས་རྒྱུ་ཅིག་ཡོད་ནས་རྒྱས། དེ་ཡིན་དུས། དང་པོ་ནས་རྟག་པ་རང་བྱུང་གི་སྐྱེས་བུ་མ་ཡིན་པ་ཅིག་བསྟན་གྱི་འདུག་ཨ། ད་ད་ལྟ་གང་ལྟར་ང་རང་ཚོའི་འཇིག་རྟེན་གྱི་ཁམས་འདིའི་ནང་ལ་ཡ་ཆོས་ལུགས་གཙོ་ཆེ་བ། འཇིག་རྟེན་བཀོད་པ་པོ་འདོད་པའི་ལུགས། འཇིག་རྟེན་བཀོད་པ་པོ་མི་འདོད་པའི་ལུགས་གཉིས་རེད་པ། ད་འཇིག་རྟེན་བཀོད་པ་པོ་འདོད་པའི་ལུགས་དེ་བདེ་སྡུག་ཐམས་ཅད་དཀོན་མཆོག་རྟག་པ་རང་བྱུང་གཅིག་པུ་བ་དེ་འདྲའི་ཅིག་གིས་ད་འཇིག་རྟེན་གྱི་གནས་ལུགས་ལོངས་སྤྱོད་ཡོངས་སུ་རྫོགས་པ་བཀོད་པ་རེད་ཟེར་ཅིག་ཨོ་ད་དེ་གི་ད་བཀོད་འདོམས་འོག་བྱུང་བ་རེད་ཟེར་ཅིག་རེད་པ། ཨོ་དེ་འདྲ་བའི་དཀོན་མཆོག་དེ། དང་པོ་ཁོ་རང་ནས་སྒྲིབ་པ་ཟད་ཟད་པ། སྐྱོན་ཀུན་ཟད་ཟད་པ། ཡོན་ཏན་ཀུན་ལྡན་ལྡན་པ་ཅིག་རེད་མ་གཏོགས་ཅིག་གཞི་ནས་ག་གེ་ཡོད་མ་རེད། གསར་དུ་བཟོས་བཞག་པ་ཅིག་རྩ་ནས་མ་རེད། དེ་འདྲའི་ཅིག་གི་ལྟ་གྲུབ་དེ་བྱས་ཡོང་དུས། དེའི་ལྟ་གྲུབ་ཀྱི་འོག་ནས་ད་ག་འཇིག་རྟེན་བཀོད་པ་པོའི་ལྟ་གྲུབ་ཅིག་གི་འོག་ནས་ག་ཚད་ཀྱི་ཉམས་ལེན་བྱས་ག་ཚད་ཀྱི་དེ་འདྲ་བྱས་པ་ཡིན་ན་ཡང་ཅིག་ཡ་བདེ་འགྲོ་ཅིག་ཐོབ། ད་ཁོ་རང་ཚོས་ཐར་པའི་ཐ་སྙད་ཅིག་བཏགས་ནས་བདེ་འགྲོ་དེ་ལ་ཡ་ཐར་པའི་ཐ་སྙད་ཅིག་བཏགས་ནས་ཨ་ནི་ཡར་ཐར་པ་ཐོབ་ཀྱི་རེད། བདེ་འགྲོ་ཐོབ་ཀྱི་རེད་ཟེར་ཅིག་ཡར་འགྲོ་གི་རེད། འདི་བཀའ་ལ་མ་ཉན་ན་མར་ངན་འགྲོ་ལ་འགྲོ་གི་རེད། སྡིག་པ་བྱས་ན་ངན་འགྲོ་ལ་འགྲོ་གི་རེད་ཟེར་དེ་འདྲའི་ཅིག་མ་གཏོགས་ཅིག་ཇི་ཙམ་གྱི་དཀའ་ལས་བརྒྱབ་པ་ཡིན་ན་ཡང་དཀོན་མཆོག་ཆགས་ཐུབ་ཡ་ཅིག་དུས་ནམ་དུ་ཡང་ཤེས་ཀྱི་མི་འདུག་བ། དེ་ཡེ་ཤུ་གི་ཆོས་ཀྱི་ནང་ནས་གསུང་གི་མི་འདུག་ཇིའུ་ཆོས་ཀྱི་ནང་ནས་གསུང་གི་མི་འདུག་ཁ་ཆེ་ཆོས་ཀྱི་ནང་ནས་ཨོ་ང་རང་ཚོ་གི་ག་ཚད་མང་པོ་དཀའ་ལས་བརྒྱབ་པ་ཡིན་ན་ཡང་དཀོན་མཆོག་ཆགས་ཐུབ་ཀྱི་རེད་ཟེར་ཡ་ཅིག་མི་འདུག་བ། འཇིག་རྟེན་བཀོད་པ་པོའི་ལུགས་འདུག་ལ། ལུགས་ལ། ད་སངས་རྒྱས་དཀོན་མཆོག་ཞེས་པའི་སངས་རྒྱས་ཟེར་གྱི་ཐ་སྙད་ཅིག་བཏགས་ཡོང་དུས། ང་རང་ཚོ་ད་ལྟའི་ཨ་ནི་ཐབས་མཁས་ལ་ཐུགས་རྗེ་ཆེན་པོ་ལྡན་པའི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་འདི་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན། ཐོག་མར་ནས་སངས་རྒྱས་རྒྱས་པ་མ་ཡིན་པ། ང་རང་ཚོ་དང་འདྲ་བ་ཅིག་ལས་དང་ཉོན་མོངས་པའི་གཞན་དབང་གི་གོང་བུ་ཅན་ཡིན་བསྡད་པ་ཅིག་དག་པའི་སྐྱེ་བ་500། མ་དག་པའི་སྐྱེ་བ་500ལ་སོགས་པའི་དེ་འདྲའི་གི་སྐྱེས་རབས་ཀྱི་ལོ་རྒྱུས་གསུང་ཡ་ཡོད་བསྡད་པ་ཅིག་འོ་ད་དེ་འདྲའི་ཅིག་གི་ཆེད་དུ། ཨོ། ཐོག་མར་སྒྲིབ་པས་བཅིངས་བསྡད་པ། གཏི་མུག་གིས་བསྒྲིབས་བསྡད་པ། དེ་འདྲའི་ཅིག་དེ། གཏི་མུག་གི་གཉིད་ལས་སངས་ཡ་ཡོད་བསྡད་པ། གཉེན་པོའི་སྟོབས་ཀྱིས་སངས་ཡ་ཡོད་བསྡད་པ། ཨོ། ཅིག་རང་དོན་ཡང་གཞན་དོན་གྱི་ཡོན་ཏན་མཐར་ཕྱིན་པའི་ཡོན་ཏན་ཚོགས་གཉིས་དེ་རིམ་པས་རིམ་པས་བཞིན་དུ་ཡར་རྒྱས་ཡ་ཡོད་བསྡད་པ་ཅིག་ཨོ་འདུག་ཅིག་ཏུ་སངས་རྒྱས། ད་དེ་དེ། བསྐལ་ཆེན་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་ཟེར་ཅིག་གི་ད། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཚེ་ད་སྐྱེས་རབས་ཀྱི་ལོ་རྒྱུས་མདོར་བསྡུས་ཅིག་དེ་དེ་རེད་བ། ད་དེ་འདྲ་བ་ཅིག་དེ་འདུག་བསམ་བཏང་ཡིན་དུས་ལམ་སང་། ད་ལྟ་འཇིག་རྟེན་བཀོད་པ་པོ་མི་འདོད་པའི་ལུགས་ཀྱི་ཐོག་ནས་ཞུ་གི་ཡོད་རེད་བ། འོ་དེ་བྱས་ནས། སྤོབས་པ་ཅིག་སླེབས་ཡ་ཅིག་འདུག་བ། སྤོབས་པ་ག་རེ་སླེབས་ཡ་འདུག་ཟེར་ན། ད་ང་ལྟ་བུ་ཅིག་དེ་འདྲས་ཅིག་ཐོབ་ཀྱི་རེད་པས་ཟེར་ན། ཨོ་ཐོབ་ཀྱི་རེད། ཨོ་ག་རེ་རེད་ཟེར་ན། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སངས་རྒྱས་ཀྱི་རིགས་ཀྱིས་ཁྱབ་པ་རེད། ཨོ་དྲི་མ་དེ་གློ་བུར་བ་རེད། གཉེན་པོའི་སྟོབས་ཀྱིས་འཇོམས་རུང་རེད། ཨོ་འཇོམས་པའི་ཐོག་ནས་ནམ་ཞིག་གི་ཚེ་འབྲས་སྐྱབས་སུ་གྱུར་པའི་སངས་རྒྱས་ཟེར་མཁན་ཅིག་གོ་འཕང་མངོན་དུ་བྱེད་ཐུབ་ཡ་ཡོད་རེད། ད་ལྟ་ང་རང་ཚོ་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་ཡ་དེ་རྒྱུ་སྐྱབས་རེད་བ། ནམ་ཞིག་གི་ཚེ་རང་ཉིད་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱེད་པའི་ཨོ་དེ་འདྲའི་ཅིག་དེ་སོ་སོའི་ཡིད་ཆེས་པའི་སྒོ་ནས་ཨ་ནི་དེ་ལ་སྐྱབས་སུ་འགྲོ་ཡ་ཅིག་འདུག་བ། འབྲས་སྐྱབས་སུ་གྱུར་པའི་སྐྱབས་སུ་འགྲོ་ཡ་ཅིག་འདུག་བ། དེ་འདྲ་ཡིན་དུས་དཀོན་མཆོག་གསུམ་ལ་དད་པའི་དད་པ་དེ་ལ་དང་བའི་དད་པ་ཅིག་ཡང་འདུག་ལ། ཡིད་ཆེས་ཀྱི་དད་པ་ཅིག་ཡང་འདུག་ལ། མངོན་འདོད་ཀྱི་དད་པ་ཅིག་ཡང་འདུག་བ། ཨོ་དང་བ་མངོན་འདོད་ཡིད་ཆེས་གསུམ་གྱི་བདག་ཉིད་གང་ཞིག་མ་དད་པའི་དངོས་ཀྱི་གཉེན་པོར་གྱུར་པའི་སེམས་བྱུང་སེམས་པ་དེ་ལ་དད་པའི་མཚན་ཉིད་བཞེད་པ་རེད་བ། ཨོ་དེ་འདྲ་ཡིན་ཙང་མངོན་འདོད་ཀྱི་དད་པ་ཟེར་མཁན་དེ་ག་རེ་རེད་ཟེར་ན། སྐྱབས་སུ་མཆི་ཟེར་བ་དེ་གཅིག་པོ་མ་ཡིན་པ། ནམ་ཞིག་གི་ཚེ་ཆོས་དཀོན་མཆོག་རང་རྒྱུད་ལ་མངོན་དུ་གྱུར་ཡ། ནམ་ཞིག་གི་ཚེ་དགེ་འདུན་དཀོན་མཆོག་རང་རྒྱུད་ལ་མངོན་དུ་གྱུར་ཡ། ནམ་ཞིག་གི་ཚེ་སངས་རྒྱས་དཀོན་མཆོག་རང་རྒྱུད་ལ་མངོན་དུ་གྱུར་ཡ། འོ་དེ་འདྲའི་ཅིག་གི་ད་གནས་ཚུལ་དེ་ཨ་ནི་ར་འཕྲོད་ཡ་ཅིག་ཡོང་གི་འདུག་བ། སངས་རྒྱས་ཞེས་པའི་ཚིག་དེ་ལ་བརྟེན་ནས། འོ་དེ་གནད་འགག་ཆེན་པོ་འདུག་བ། འོ། ངས་ནམ་རྒྱུན་ཞུ་དུས་ཀྱི་ད་ག་ས་ད་ཅིག་རེད། གང་ལྟར་ང་རང་ཚོ་བཟང་དང་ངན་མང་པོ་ཅིག་ཡང་མིན་ན་དཀོན་མཆོག་གིས་བཟོས་པ་རེད་ལབ་ཀྱི་ཡོད་རེད། ལྟ་གྲུབ་ཅིག་ཡང་མིན་ན་ལས་ཀྱི་དབང་གིས་བྱུང་བ་རེད་ཅིག་ལབ་ཀྱི་ཡོད་རེད། ད་དེ་ད་ག་ས་ཞུ་འཕྲོས་ཡིན་ད། ད་གང་ལྟར་དེ་གཉིས་གཉིས་མ་གཏོགས་འདམ་ཡག་བསྡད་ཡོད་མ་རེད། འཛམ་བུ་གླིང་འདིའི་ནང་ལ་ད་ལྟ་གྲུབ་སྨྲ་བ་གཅིག་གི་ཐོག་ནས་དེ་གཉིས་གཉིས་མ་གཏོགས་འདམ་ཡག་བསྡད་ཡོད་མ་རེད། ད་དཀོན་མཆོག་གིས་བཟོས་པ་རེད་ཟེར་ན་སོ་སོ་ལ་རང་དབང་མི་འདུག་བ། དཀོན་མཆོག་གིས་གང་བཞག་མ་གཏོགས། ལས་ཀྱིས་བཟོས་པ་རེད་ཟེར་མཁན་དེ་དང་འདྲ་གི་མི་འདུག་བ། ལས་བསགས་མ་བསགས་རང་སོ་སོ་ལ་རང་དབང་འདུག་བ། ལས་བསགས་ཚར་བའི་རྗེས་ལ་ཡིན་ན་ཡང་། ལས་སྡིག་པ་སྡུག་ཅག་ཅིག་བྱས་བཞག་ཡོད་པ་ཡིན་ན་ཡང་། དེ་བཤགས་ཡག་འདུག་བ། འོ་བཤགས་དང་མ་དེ་ལས་མི་དགེ་བ་གི་རྣམ་སྨིན་འབྲས་བུ་ཡིད་དུ་མི་འོང་བ་སྡིག་པའི་ལས་དེ་འབྲས་བུ་མྱོང་དང་མ་མྱོང་དེ་ཡང་སོ་སོ་ལ་རང་དབང་འདུག་བ། འོ་དེ་དག་པར་བྱེད་ཡག་འདུག་བ། འོ་དེ་འདྲ་ཡིན་དུས་ལས་ཀྱི་དབང་གིས་བྱུང་བ་རེད་ཟེར་མཁན་དེ་ལ་རང་རང་སོ་སོ་ལ་རང་དབང་ཅིག་ཐོབ་པ་འདུག་བ། འོ་དཀོན་མཆོག་གིས་བཟོས་པ་རེད་ཟེར་ན་རང་རང་སོ་སོ་ལ་རང་དབང་མི་འདུག་བ། དེའི་ཆ་ནས་ཡང་ཁྱད་པར་འདུག་བ། འོ་དེ་འདྲ་པོ་རེད། འོ་སྐྱབས་སུ་འགྲོ་བའི་སྐབས་ལ་ཡིན་ན་ཡང་། རྦད་དེ། སྤྱིར་བཏང་ཆོས་ལུགས་གང་དང་གང་ཡིན་ན་ཡང་རང་རང་སོ་སོའི་སྟོན་པ་དེ་ལ་སྐྱབས་སུ་འགྲོ་བ་དེ་རེད། ཕལ་ཆེར་སྐབས་རེ་སྐབས་རེ་དེ་དངོས་གནས་ཅིག་ང་རང་ཚོ་ནང་པ་ལྷོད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 ་ཡོད་རེད། སྐྱོ་སྐྱོ་སྐྱོ་ཡོད་རེད། ང་ཚོའི་ཕ་ས་དེ་ལ་སངས་རྒྱས་ཀྱི་སྐུ་གཅིག་མཆོད་རྟེན་གཅིག་ཡོད་ན་ཕལ་ཆེར་ལག་པ་ཐལ་མོ་སྦྱར་ཡ་ཕལ་ཆེར་ཁག་པོ་རེད། མོ་ཊའི་ནང་འགྲོ་རི་ལི་ནང་འགྲོ་བའི་སྐབས་ལ་ཡང་ཕ་ས་དེ་སངས་རྒྱས་སྐུ་གཅིག་དང་མཆོད་རྟེན་གཅིག་དང་དགོན་པ་གཅིག་ཡོད་ན་ལམ་སང་ལག་པ་ཐལ་མོ་སྦྱར་དཔྲལ་ཀོག་ལ་འདི་འདྲ་ཅིག་ཨ་ཕ་གིར་མཆོད་རྟེན་གཅིག་འདུག་ཨ་བསམ་བྱས། ཨོ་ཕ་གིར་སྐུ་འདྲ་གཅིག་འདུག་ཨ། ཨོ་གསེར་གྱིས་བཟོས་པ་རེད་པས་དངུལ་གྱིས་བཟོས་པ་རེད་པས་ག་རེ་རེད་ཟེར་བྱས། ཨོ་འདུག་སེ་རྒྱུ་གི་འདུ་ཤེས་རུ་ཅིག་འདུག་ད་ཁ་ཆེ་འདྲ་པོ་ཅིག་ཡིན་ན། ཨོ་དངོས་གནས་དྲང་གནས་ཞོགས་ཀས་ཕྱག་འཚལ་ཡ། ཉིན་གུང་ཕྱག་འཚལ་ཡ། དགོང་དག་ཕྱག་འཚལ་ཡ། ཆར་པ་བཏང་པའི་སྐབས་ལ་ཡིན་ན་ཡང་ཆར་པའི་དཀྱིལ་ལ་ཕྱག་འཚལ་ཡ། ཕྱག་འཚལ་བའི་སྐབས་ལ་ཡིན་ན་ཡང་གང་བྱུང་མང་བྱུང་ཕྱོགས་ལ་མེད་པ། མེ་ཁ་ཟེར་མཁན་དེ་ས་ཕྱོགས་ག་བ་ལ་འདུག་ཤར་ལ་འདུག་གས། ནུབ་ལ་འདུག་གས། ལྷོ་ལ་འདུག་གས། ཨོ་ད་དེ་ལ་བརྟེན་ནས་ཕྱག་འཚལ། ང་ཚོ་ཕྱག་འཚལ་བའི་སྐབས་རྡོ་རྗེ་གདན་ག་བ་འདུག་དེའི་ཕྱོགས་ལ་ཕྱག་འཚལ་གྱིན་ཟེར་མཁན་ག་བ་ཡོད་རེད་ད། ཨོ་དེ་འདྲས་རེད། ཨོ་འདུག་བྱེད་དུས་དངོས་གནས་ཅིག་དད་པ་དང་ཡིད་ཆེས་དང་ཅིག་གུས་པ་བྱེད་སྟངས་སྐབས་རེ་སྐབས་རེ་ང་ཚོ་བཤད་རྒྱུ་རྒྱ་ཆེན་པོ་ཞེ་པོ་ཡོད་རེད་དེ། ལག་ལེན་ངོ་ཐོག་སྒང་ལ་ཡིན་ན་སྐྱོ་སི་སི་སྐྱོ་སི་སི་འཐུས་ཤོར་ཆེན་པོ་མང་པོ་ཡོད་རེད། ཨོ་འདུག་སེ་རེད། རེད་དེ་དངོས་གནས་དྲང་གནས་ཀྱི་ཞིབ་ཚགས་ལྟ་གྲུབ་ཀྱི་ཐོག་ནས་གཏན་འབེབས་བྱས་པ་ཡིན་ན། རང་དབང་ཡོད་བསྡད་པ། ནུས་པ་ཡོད་བསྡད་པ། མཐར་ཐུག་རང་ཉིད་དཀོན་མཆོག་ཆགས་ཐུབ་ཡག་གི་ནུས་པ་ཡོད་བསྡད་པའི་ཆོས་ལུགས་ཅིག་ཆགས་ཀྱི་ཡོད་རེད། ཨོ་དེ་ཡིན་དུས་མངོན་འདོད་ཀྱི་དད་པ་ཟེར་མཁན་དེ་ཨོ་དེ་རེད། ད་ད་གང་བྱུང་མང་བྱུང་ཞུས་སོང་རེད། རྡོ་རྗེ་གདན་ག་བ་འདུག་ཟེར་ན་དེའི་ཕྱོགས་ལ་ཕྱག་འཚལ་བ་ཅིག་དེ་འདྲ་ཅིག་བྱུང་སོང་བས་ཟེར། རེད། དེ་འདྲ་རེད། སྤྱིར་བཏང་དེ་མི་རང་རང་སོ་སོའི་ཤག་ལ་ཡང་སྐུ་གསུང་ཐུགས་རྟེན་རེ་རེ་བཞག་ཡ་དེ་དད་པའི་རྟེན་རེ་བཞེངས་པ་རེད། ཡིན་དེ་ཡིན། དེ་ལེགས་ཚོགས་ཆེན་པོ་རེད། རེད་དེ། སྐབས་རེ་ཅིག་ལ་ཡ་ཨ་ནི་སོ་སོའི་དེ་ཅིག་ཁང་པ་མཛེས་པོ་བཟོ་ཡ་ཅིག་གི་རྒྱུ་མཚན་བཟོ་རེ་ཅིག་ལ་ཁང་པ་དེ་ལ་རྩིག་པ་དེ་ལ་སྟོང་པ་ཅིག་འདུག་དེ་ལ་ཐང་ག་ཅིག་བཞག་བཞག་ན་ཡག་ས་རེད་ཟེར་ཡ་རུ་ཅིག་ཨ་ནི་སྐབས་རེ་དེ་ཕྱོགས་ག་ས་ག་ལ་ཡ་མཛེས་པོ་བཟོ་ཡ་དོན་དག་ལ་ཨ་ནི་སྐུ་གསུང་ཐུགས་རྟེན་དེ་ཚོ་ག་ས་ག་ལ་བཞག་རྐང་པ་མར་བརྐྱངས་ན་ལས་དེ་སྐུ་གསུང་ཐུགས་རྟེན་དེའི་མདུན་ལ་རྐང་པ་བརྐྱངས་ན་ལས་གནད་འགག་ཟེར་གལ་ཞེ་དྲག་མེད་བསྡད་མཁན་ཅིག་ཨོ་འདུག་སེ་བྱས། ཨ་ནི་ཅིག་ཡོན་ཆབ་ཕུལ་ཡ་དེ་ཕལ་ཆེར་ཉིན་ལྟར་རེ་བཞིན་ཕུལ་མ་ཐུབ་པ། ད་ང་ལས་ཀ་མང་པོ་ཞེ་པོ་ཅིག་ཡོད། ད་དེ་རིང་འདི་ཕུལ་ཐུབ་མ་སོང་། ཡ་ཆུ་ཏོག་ཏོག་སྣོན་མ་རྒྱབ་ཤོག་ཆུ་སྣོན་མ་ཏོག་ཏོག་ཙམ་རེ་རྒྱབ། ཨ་ནི་ཕལ་ཆེར་ཞག་པོ་བདུན་ཕྲག་གཅིག་ཞག་པོ་15་ཏིང་དེ་ཚོ་སྒང་དེར་ཡ་རྦད་དེ་ཆུ་དྲག་དེ་ཚོ་ཕར་འཁོར་ནས་ཨོ་དེ་འདྲ་དེ་འདྲ་ལྷག་འགྲོ་ཡ་གི་གནས་ཚུལ་མང་པོ་ཡོང་གི་འདུག་ཨང་། ཨོ་ད་དེ་ཚོ་ང་རང་ཚོ་གི་ཅིག་ཚེ་འདི་སྣང་གི་བྱ་བ་ལ་ཡ་ཞེན་ཆགས་ཆེ། ཨ་ནི་སྐྱབས་འགྲོ་རྣམ་དག་ཅིག་དང་དངོས་གནས་དྲང་གནས་ཕན་ཐོགས་ཡོད་པའི་དགོས་པ་དེ་ཞེ་དྲག་ཞེ་དྲག་གི་ཅིག་ད་ཁ་ཙམ་ཚིག་ཙམ་ལ་ཕྱིན་ཅིག་ཡག་པོ་ཅིག་མཐོང་མ་ཐུབ་པ་བྱས། དེ་འདྲའི་དེ་འདྲའི་གི་ཐོག་ནས་གལ་ཆུང་ཆོས་རེ་བྱས་ཟེར། ཨོ་དེ་འདྲའི་ཟུར་ཅིག་སྒང་ལ་ད་སྒང་ག་དེ་འདྲའི་ཡོད་རེད། ང་ཞུ་གི་མེད། ད་ངས་ཁ་ཙམ་ཅིག་རེད། དེ་འདྲའི་ཞུ་གི་མེད། ད་དེ་འདྲའི་དེ་འདྲའི་བྱས་པ་ཡང་མཇལ་ཡག་འདུག་བ། མཐོང་ཡག་འདུག་བ། ཨོ་ད་དེ་འདྲའི་བྱེད་རྒྱུ་མེད་ཡིན་པ་རེད། ཨོ་ད་དངོས་གནས་དྲང་གནས་ཀྱི་ཅིག་གནད་འགག་ཆེན་པོ་ཅིག་དང་ལམ་སྟོན་བཟང་པོ་ཅིག་དང་། ཨོ་དད་པ་བྱེད་སྟངས་དེ་ཡང་མངོན་འདོད་ཀྱི་དད་པ། མ་འོངས་པ་ལ་རང་ཉིད་ཐོབ་བྱའི་འབྲས་བུ་འདི་འདྲ་ཞིག་གཞན་དང་མི་འདྲ་བ། འཇིག་རྟེན་གྱི་ཁམས་ལ་སྟོན་པ་འདྲ་འདྲའི་ནང་ནས་མི་འདྲ་བ་ཅིག་གི་ལམ་སྟོན། སངས་རྒྱས་བཅོམ་ལྡན་འདས་དེ་གཞན་དང་མི་འདྲ་བ་ཅིག་འདི་འདྲ་ཅིག་གི་ལམ་སྟོན་ཅིག་བྱས་པ་རེད། ད་དེ་ལ་ཡང་དངོས་གནས་དྲང་གནས་དེའི་ཆེད་དུ་ཚོགས་བསགས་སྒྲིབ་པ་སྦྱང་། འོ་འདི་འདྲ་ཅིག་གི་ད་ལམ་དེ་ལ་ཡང་འཇུག་བསམ་པ་ཅིག་གི་ངོས་ནས་ དང་འདོད་བྱས་བྱས་ཨ་ནི་ཅིག་མཆོད་པ་ཕུལ་ཡ། དང་འདོད་བྱས་ནས་སྐུ་གསུང་ཐུགས་རྟེན་དེ་ལ་ཕྱག་འཚལ་ཡ། ཕྱག་འཚལ་བའི་སྐབས་ལ་ཡིན་ན་ཡང་ཨ་ནི་ཅིག་ཞལ་ལག་འདྲ་པོ་དང་དེ་ཚོ་ལ་ཐ་ལ་གཏད་བསྡད་སུ་ཡོད་པ་ཡིན་ན་ཡང་དཔྲལ་ཀོག་དེ་ས་ལ་ཐུག་ལ་མ་ཐུག་ད་དཔྲལ་ཀོག་ས་ལ་ཐུག་ཡིན་ཐ་ལ་སྒུར་དགོས་རེད་ད། དེ་བྱས་ནས་ཨ་ནི་ཡང་སྒུར་ཙི་སྒུར་ཙི་རེ་བྱས་བྱས། འོ་འདུག་བྱས་ནས་ཨ་ནི་ཕྱག་ཁུངས་སྐྱེལ་ཡ་བཟོ་འདྲ། འོ་དེ་འདྲས་འདུག་བ། འོ་དེ་ཡིན་དུས་ཕྱག་འཚལ་ལུགས་དེ་ཚོའི་ནང་ལ་ཡང་ཡན་ལག་ལྔ་ལྡན་གྱི་ཕྱག་འཚལ་ཟེར་ནས། འདུལ་བ་ནས་བཤད་པའི་ཕྱག་གི་སྐབས་ལ་ཡན་ལག་ལྔ་ལྡན་གྱི་ཕྱག་ཟེར་ནས་པུས་མོ་གཉིས་དང་ལག་པའི་མཐིལ་གཉིས་དང་དཔྲལ་བ་ས་ལ་རེག་ངེས་ཀྱི་ཕྱག་འཚལ་དགོས་ཀྱི་རེད། འོ་དེ་འདྲའི་ཅིག་གི་ཕྱག་འཚལ་བ་ཡིན་ན་དེ་ལ་དཔག་པ་ཅིག་གི་ཨ་ནི་ཅིག་འབྲས་བུ་དགོས་ནུས་ཆེན་པོ་ཕལ་ཆེར་ཇོ་བོ་རྗེ་གི་ལམ་སྒྲོན་གྱི་རང་འགྲེལ་རེ་གསུང་ཡ་ཅིག་ཡོད་རེད། འོ་དེའི་ནང་ལ་ཡ་ཨ་ནི་ཕྱག་གི་སྐོར་ལ་ཡ་འགྲེལ་བཤད་རྒྱས་པོ་ཡོད་རེད། འོ་ཕལ་ཆེར་སྐྱེ་གནས་ལྔ་གི་སྒྲིབ་པ་སྦྱང་ཡ་དང་དེ་འདྲས་དེ་འདྲས་ཀྱི་ཐོག་ལ་ཡ་ཡན་ལག་ལྔ་ལྡན་གྱི་ཕྱག་འཚལ་དགོས་རེད་དེ་འདྲས་གསུངས་ཡོད་རེད། སྐབས་རེ་འགའ་ཤས་ཀྱིས་ད་དེ་རང་འགྲེལ་རྦད་དེ་100%་མ་རེད། དེའི་ནང་ལ་ལོ་ཙཱ་བ་དང་དེ་འདྲས་ཀྱི་ཚིག་སྣོན་མ་འཛུལ་བསྡད་ཡོད་རེད། དེ་འདྲས་གསུང་མཁན་ཡོད་རེད། གང་ལྟར་ཇོ་བོ་རྗེ་གི་ལམ་སྒྲོན་རང་འགྲེལ་ཟེར་ཡ་ཅིག་ཡོད་རེད། དེའི་ནང་ལ་གཟིགས་དང་ཨ་ནི་ཕྱག་གི་སྐོར་ལ་ཡ་གལ་ཆེན་པོ་ཡིན་སྟངས་རྒྱ་ཆེན་པོ་གསལ་པོ་གསུངས་ཡོད་རེད། འོ་དེ་འདྲས་ཡིན་དུས་ཕྱག་ཅིག་འཚལ་བ་ཡིན་ན་ཡང་ཡིན་ལུགས་ཚུལ་མཐུན་བྱས་ནས་འཚལ་ཡ། དེ་ཡང་ཅིག་དངོས་གནས་དྲང་གནས་ཀྱི་ལུས་ཀྱི་ཕྱག་ངག་གི་ཕྱག་ཡིད་ཀྱི་ཕྱག་འོ་དེ་འདྲས་ཅིག་གི་ཡིད་དང་བའི་དད་པ། ངག་གི་བསྟོད་དབྱངས། ཨ་ནི་ལུས་ཀྱི་སྤྱོད་ལམ། འོ་དེ་འདྲས་བྱས་བྱས་འོ་དེ་འདྲས་བྱུང་པ་ཡིན་ན་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྐྱབས་སུ་མཆིའོ་ཟེར་ཡ་དེ་སྐྱབས་འགྲོ་དེ་ཨ་ནི་དངོས་གནས་དྲང་ཚད་དང་ལྡན་པ་ཅིག་ཡོང་ཡ། འོ་དེ་འདྲས་རེད་དེ་འདུག་བ། ད་དེ་ཅིག་ཅིག་དེ་ད་ག་རེ་ཟེར་དེ་རེད། རབ་རྟོག་རྩ་ཟ་བའི་ཟུར་ཅིག་རེད། འགུག་ཤུགས་ག་གེ་མེད་པ་ཞུས་པའི་ཟུར་བྱས། འོ་དེ་འདྲས་ཅིག་རེད། ཞུས་པའི་ཞོར་ཅིག་རེད། ཅིག་བྱས་ན་ཐུགས་སྣང་གནང་ཡ་ལ་ཐུགས་ཕན་གསོས་ཀྱི་ཡོད་འགྲོ། ད་ཅིག་ད་ལྟ་ང་རང་ཚོ་དུག་ལོག་གོན་ཡ་འདུག་བ། སྟོད་ཐུང་། ཊི་ཤར་ཊི་ཟེར་གྱི་འདུག་བ། འོ་དེ་འདྲས་དེ་འདྲའི་སྒང་ལ་ཡང་མ་ཎི་བྲིས་བཞག་འགྲོ། འོ་དེ་འདྲས་དེ་འདྲའི་སྒང་ལ་ཡང་སྒྲོལ་མ་བྲིས་བཞག་པ་འགྲོ། དེ་འདྲས་དེ་འདྲའི་སྒང་ལ་རྡོ་རྗེ་སེམས་དཔའ་བྲིས་བཞག་པ་འགྲོ། ཨ་ནི་དཀྱིལ་འཁོར་བྲིས་བཞག་པ་འགྲོ། འོ་དེ་ཚོ་གཅིག་བྱས་ན་ནི་དེ་ལ་ཡང་དགའ་པོ་གནང་པ་དེ་ཞེ་དྲག་རེད། ཡག་པོ་རེད། དེ་ང་རའི་ལྟ་བ་ཡིན་ད། རྦད་དེ་ནོར་བ་རེད་ངས་ཞུ་ཐུབ་མེད། ང་རའི་ལྟ་བའི་ཐོག་ནས་ཞུ་གི་ཡོད། ཞེ་དྲག་ཡག་པོ་རེད། ད་མི་ནང་པ་སངས་རྒྱས་པའི་ཆོས་དང་དེ་ཚོ་ལ་ཡ་ཅིག་མོས་པ་ཅིག་དང་དགའ་མོས་ཅིག་གི་ཐོག་ནས་ད་དོ་སྣང་བྱས་པ་དེ་རེད་དེ། སྐྱབས་འགྲོའི་བསླབ་བྱ་གཅིག་གི་ཐོག་ནས་ཕར་གཟབ་གཟབ་ཅིག་བསམ་བློ་བཏང་བ་ཡིན་ན། ད་ཁོ་དང་པོ་དེ་ཡར་འདུག་སེ་ལེན་ཡོང་དུས་དེ་དགའ་པོའི་ཐོག་ནས་ལེན་པ་ཅིག་རེད་དེ། དངོས་གཞི་ལག་ལེན་གྱི་སྐབས་ལ་བཀལ་བ་ཡིན་ན། སྐབས་རེ་ནི་སྔས་མགོའི་འོག་ལ་སླེབས་ཡོད་རེད། སྐབས་རེ་ནི་ཕལ་ཆེར་འཕོངས་ཀྱི་འོག་ལ་སླེབས་འགྲོ་ཡོད་རེད། དུ་ཚོ། སྐབས་རེ་གཅིག་ནས་ནི་རྐང་སུབ་དང་མཉམ་དུ་བཀྲུ་འགྲོ་ཡོད་རེད། ཝ་ཤིང་མ་ཤིན་ནང་ལ། འདུག་འདུག་ཟེར་ད་ག་གསང་སྤྱོད་ནང་དང་ག་ས་ག་ལ་སླེབས་ཡོད་རེད། ད་རྦད་དེ་གུས་ཞབས་ཟེར་མཁན་དེ་ཧ་ལམ་མེད་པ་འདྲ་པོ་ཅིག་སྒང་ལ་སླེབས་འགྲོ་ཡོད་རེད། འདུག་སེ་བྱེད་དུས་ཨ་ནི་ཅིག་ད་ད་ག་སེ་ཅིག་མཛེས་པའི་རྒྱན་ཆའི་བཟོ་ཅིག་སྒང་ལ་ཡང་ལེན། འོ་དེ་ཡིན་དུས་སྤྱིར་བཏང་མཛེས་པའི་རྒྱན་ཆའི་ཐོག་ལ་ཡང་ཕྱིན་བྱས་པ་དེ་འགྲིག་གི་རེད་དེ། རང་ཉིད་དེ་ལ་ཡང་སྐྱབས་སུ་འགྲོ་བའི་རྒྱུ་མཚན་དུ་བྱས་ནས་སྐྱབས་སུ་འགྲོ་བ་པོ་གང་ཟག་ཅིག་ཡིན་པའི་ཆ་ནས་སྐྱབས་སུ་གྱུར་པའི་གི་སངས་རྒྱས་ཀྱི་སྐུ། སྐྱབས་སུ་གྱུར་པའི་གི་གསུང་དམ་ཆོས། འོ་ད་དེ་ཅིག་དེའི་དགེ་འདུན་གྱི་ཚོགས། འོ་དེ་འདྲའི་གི་རི་མོ་བྲིས་པ་ཚུན་ཆད་ལ་ཡང་ལྷན་པ་མ་ཟད་ཚུན་ཆད་ལ་ཡང་གུས་པ་བྱེད་དགོས་པ་དེ་སྐྱབས་འགྲོའི་བསླབ་བྱ་ཡིན་པ་རེད། འོ་དེ་དང་འགལ་འགྲོ་གི་ཡོད་པའི་བཟོ་འདྲ་ཅིག་འོ་དེ་འདྲ་འདུག་ག་འོ་དེ་ཚོའི་ཐོག་ལ་ཡིན་ན་ཡང་གང་ཟག་རང་རང་སོ་སོ་ཏོག་ཏོག་ཙམ་དེ་ཚོ་ལ་ཡང་ཐུགས་སྣང་གནང་ཡ་དེ་གལ་ཆེན་པོ་འདུག་ག་ངས་ད་གིན་དེ་ཅིག་ཞུ་རྒྱུ་ལས་ཤག་ཨ་ནི་དུག་ལོག་དེ་ག་ལ་འགོམ་ཡུག་འགྲོ་འདུག་ཨ། འགོམ་ཡུག་འགྲོ། འོ་དེ་འདྲ་རེད། ད་ཕལ་ཆེར་དེ་འདྲ་ཅིག་ཡིན་པ་འདྲ། ད་དེ་ནས་སངས་རྒྱས་དེ་དེ་འདྲ་ཅིག་རེད། འགྲེལ་བཤད་དེར་ཚར་ཡིན་པ་ལ་ཆ་བཞག་ད་དགེ་འདུན་ཞུ་བ་དེ་དགེ་ཟེར་ན་ག་རེ་ཟེར་དགོས་རེད། འདུན་ཟེར་ན་ག་རེ་ཟེར་དགོས་རེད། མ་གཞི་ཁ་སང་ངས་ཞུས་ཚར། དགེ་བ་དེ་ཐར་པ་བཞག་ཐར་པ་ལ་འདུན་པ་ཟེར། ཡིད་ཐར་པ་ལ་འདུན་པ་ཟེར་ལ་དགེ་འདུན་ཟེར། ད་དགྲ་བཅོམ་པའི་འབྲས་བུ་གོ་འཕང་མངོན་དུ་བྱས་བཞག་པ་དེ་ཨ་ནི་ཡིད་ཐར་པ་ལ་འདུན་དགོས་པ་མ་རེད་བ། ཐོབ་ཚར་རེད་ཟེར་ན། འོ་དེ་གི་གནད་འགག་གང་ཡང་ཡོད་མ་རེད། དཔེར་ན། སངས་རྒྱས་འཕགས་པ་ལྟ་བུ་དེ་སྒྲིབ་གཉིས་མ་ལུས་པ་ཡོངས་སུ་གྲོལ་ཚར་བ་རེད། འོ་ཐར་པ་ཆེན་པོའི་གོ་འཕང་ཐོབ་ཚར་རེད། རེད་དེ་དེ་འདྲ་བ་དེ་ཡང་ཐར་པ་ལ་འདུན་པ་རེད། འོ་ཐར་པ་ཟེར་མཁན་དེ་ཐོབ་བྱ་མཐར་ཐུག་ཡིན་པ་ཞལ་གྱིས་བཞེས་ཀྱི་རེད། དེ་ཡིན་དུས་འདོད། འོ། ཡང་དག་རྫོགས་པའི་བྱང་ཆུབ་འདོད། འོ་གསུང་གི་འདུག་བ། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་པ་དེ། དེ་འདྲའི་གི་འདོད་པ་དེ་སངས་རྒྱས་ལ་ཡང་ཡོད་བསྡད་པ་ཅིག་རེད། འོ་ཁས་ལེན་པ་ཡིན་པ་དེ་ལ་འདོད་བྱས་པ་རེད། འོ་དེ་འདྲ་ཡིན་ཙང་དོན་དམ་པའི་དགེ་བ་ཐར་པ་དེ་ལ་ཨེ་ནི་འདོད་པའམ་ཐོབ་བྱ་མཐར་ཐུག་ཏུ་ཁས་ལེན་པའམ་དེ་ལྟ་བུ་ཅིག་ཐོབ་ན་སྙམ་པའི་འདུན་པ་ཡོད་བསྡད་པ་ཅིག་ལ་ཨེ་ནི་དགེ་འདུན་བྱས་པ་ཡིན་པ་རེད། གང་ལྟར་དེ་འདྲ་བའི་དགེ་འདུན་ཟེར་མཁན་དེ་ཨེ་ནི། གོ་འཕང་མངོན་དུ་བྱས་མ་བྱས་ཟེར་མཁན་དེ་ག་རེ་རེད་ཟེར་ན། སྟོང་པ་ཉིད་ཀྱི་དོན་མངོན་སུམ་དུ་རྟོགས་པའི་ཡེ་ཤེས་རང་རྒྱུད་ལ་འཁྲུངས་མ་འཁྲུངས་ཅིག་གི་ལམ་གྱི་བདེན་པ་རང་རྒྱུད་ལ་འཁྲུངས་མ་འཁྲུངས་དེ་འདྲའི་ཅིག་གི་ས་མཚམས་ནས་ཡང་འགྲོ་གི་ཡོད་རེད། ད་གང་ལྟར་འཕགས་པའི་ཡེ་ཤེས་ཀྱི་རྟོགས་པ་རྒྱུད་ལ་སྐྱེ་བ་ཚུན་ཆད་ནས་ཨ་ནི་དགེ་འདུན་ཟེར་ཅིག་ཐ་སྙད་ཐོབ་ཀྱི་ཡོད་རེད། དགེ་འདུན་དཀོན་མཆོག་ཞེས་ཀྱི་ཐ་སྙད་དེ་ཐོབ་ཀྱི་ཡོད་རེད། དེ་འདྲ་ཡིན་དུས། ང་རང་ཚོ་སྤྱི་བྱིངས་ཀྱི་བསམ་བློའི་ནང་ལ་དགེ་འདུན་དཀོན་མཆོག་ཟེར་མཁན་དེ་ད་ཅིག་གྲྭ་པ་རབ་ཏུ་བྱུང་བ་ཡང་མིན་ན་རབ་བྱུང་ཕ་དང་རབ་བྱུང་མ། འོ་དེ་འདྲའི་ཅིག་གི་རབ་བྱུང་གི་སྡེ་ཚོགས་ཅིག་ལ་དགེ་འདུན་ཟེར་ཡག་གི་དཔེ་ད་ཅིག་བསམ་བློ་དེ་བློའི་ལྷན་སྐྱེས་ཀྱི་ཟུར་དེ་འདྲའི་ཟུར་ཅིག་ཡོང་གི་འདུག་བ། རེད་དེ་ཁོ་ཞིབ་ཚགས་འདྲ་བཤད་པ་ཡིན་ན། དགེ་འདུན་ཟེར་མཁན་དེ་རྟོགས་པའི་ཡོན་ཏན་ཅིག་འགོག་ལམ་གྱི་ཡོན་ཏན་རང་རྒྱུད་ལ་ལྡན་བསྡད་པའི་གི་ཁྱིམ་པའི་རྟེན་ཅན་གྱི་ཕོ་ཅིག་ཡོད་ན་རེད། ཁྱིམ་པའི་རྟེན་ཅན་གྱི་མོ་ཅིག་ཡོད་པ་ཡིན་ན་རེད། གཞན་དག་ཕར་བཞག་ནས་ཅིག་དུད་འགྲོའི་གཟུགས་ཀྱི་རྣམ་པ་ཅན་ཅིག་དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་མ་དག་པའི་སྐྱེ་བ་500་བཞེས་པའི་ནང་ནས་དཔེར་ན་ད་ལྟ་མཐུན་པ་བུ་ཤིའི་བཟོ་འདྲ་ཅིག་སངས་རྒྱས་བཅོམ་ལྡན་འདས་བྱ་གཟིག་པའི་སྐྱེ་བ་བཞེས་པའི་བཟོ་འདྲ་ཅིག་གླང་ཆེན་གཅིག་སྤྲེའུ་གཅིག་རི་བོང་གཅིག་བྱ་གཟིག་པ་གཅིག་ཡོད་པ། མཐུན་པ་བུ་ཤི། ཨོ་དེ་འདྲའི་བྱ་གཟིག་པ་སྐྱེ་བ་བཞེས་བསྡད་མཁན་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་སྐྱེ་སྔོན་མ་ཅིག་རེད་བ། ཨོ་ད་དེ་འདྲའི་ཅིག་གི་ཁོང་གི་རྒྱུད་ལ་ཡ་འགོག་ལམ་གྱི་ཡོན་ཏན་དེ་ཡོད་པ་ཡིན་ན་ཕྱི་ལོགས་བྱ་གཟིག་པ་ཅིག་རེད་དེ་དོན་ངོ་ཐོག་ལ་དགེ་འདུན་དཀོན་མཆོག་ཆགས་བསྡད་པ་ཅིག་ཨོ་འདུག་སེ་ཡིན་པ། ཨོ་དེ་འདྲ་ཡིན་དུས་ཡིན་གཅིག་མིན་གཅིག་དགེ་འདུན་དཀོན་མཆོག་ཡིན་ན་རབ་ཏུ་བྱུང་བའི་རྟེན་ཅན་ཅིག་ཡིན་དགོས་ཀྱི་མེད་བསྡད་པ། ཨོ། ད་གང་ལྟར་དགེ་འདུན་རང་རྒྱུད་ལ་ལྡན་པའི་གང་ཟག་དེ་དགེ་འདུན་དུ་མཚོན་པར་བྱེད་པའི་མཚོན་བྱེད་དེ་ག་རེ་ཟེར་ན་འགོག་ལམ་གྱི་ཡོན་ཏན་ཅིག་རང་རྒྱུད་ལ་ཚང་མ་ཚང་ཨོ་དེ་ལ་ལྟ་ཡ་ཅིག་ཨ་ནི་དཔེར་ན་རྗེ་བཙུན་མི་ལ་རས་པ་ལྟ་བུ། ལྷོ་བྲག་མར་པ་ལོ་ཙཱ་ལྟ་བུ། ཨ་ནི་གྲུབ་ཆེན་ཏེ་ལོ་པ་དང་ནཱ་རོ་པ་ལྟ་བུ། ཨོ་དེ་ཚོ་གང་ག་དགེ་འདུན་དཀོན་མཆོག་ཡིན་དེ་ཡིན། ཨོ་འདུག་ཟེར་བ། ད་ད་ག་སྐད་ཆ་དེ་གི་ཞོར་འཕྲོས་ལ་ཕྱིན་པ་ཡིན་ཙང་། དེ་ཅིག་བསྐྱར་ཟློས་ཅིག་ཞུས་ན། མཐུན་པ་སྤུན་བཞི་དེ་ཐུགས་སྣང་གནང་གི་ཡིན་ན་ཡག་པོ་ཞུ་བ་རེད། ང་རང་ཚོའི་བོད་བརྒྱུད་ནང་བསྟན་གྱི་སྤྱི་ཚོགས་ནང་ལ་མཐུན་པ་སྤུན་བཞི་དེ་དར་སྲོལ་ཅིག་སྔན་མ་ནས་ཡོད་བསྡད་པ་ཅིག་རེད། དེ་དཔེ་མི་སྲིད་པའི་ལོ་རྒྱུས་དེ་ཧ་ཅང་གི་རྩ་ཆེན་པོ། རི་མོ་དེ་སྙིང་རྗེ་པོ། དེ་ག་ཚོད་འབྲུག་བྲིས་པའི་བཟོ་འདྲ་བོ། བྱ་བྲིས་པའི་བཟོ་འདྲ་བོ། དེ་འདྲའི་ཅིག་མ་ཡིན་པ། ཁོ་ལ་རྒྱུ་མཚན་ཡོད་བསྡད་པ། མཐུན་པ་སྤུན་བཞི་དེ་དེ་བཞིན་གཤེགས་པ་རང་གི་ཨ་ནི་ཞལ་ནས་ལོ་རྒྱུས་དེ་གསུངས་བཞག་པ་ཡིན་པ། ད་ལྟ་འདི་འདུལ་བ་པོ་ཏི་13་ཡོད་རེད་ཞུས་པ་ཡིན་པ། འདུལ་བ་པོ་ཏི་13་གི་ནང་གི་འདུལ་བ་ག་པ་དེ་རེད་འདུག་བ། འདུལ་བ་ག་པ་དེ་གི་ཨ་ནི་གནས་མལ་གྱི་གཞི་གི་སྐབས་ལ་ཡ་ཨ་ནི་ཁྱེད་རང་ཚོ་དགེ་འདུན་པ་རྣམ་པ་ཚོ་ཨ་ནི་རྒན་གཞོན་གོ་རིམ་དང་ལྡན་པ་བྱས་ནས་བསྡད་ན། སྤྱི་ཚོགས་ལ་ཡ་ཨ་ནི་ཆར་ཆུ་དུས་སུ་འབེབས་པ། ལོ་ཕྱུགས་རྟག་ཏུ་ལེགས་པ། དེ་འདྲའི་གི་ཅིག་བདེ་སྐྱིད་ཡོང་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། རྒན་གཞོན་གོ་རིམ་དང་ལྡན་པ་བསྡད་དགོས་ཀྱི་རེད། མར་བཀའ་གནང་བ་རེད་སངས་རྒྱས་ཀྱིས། འོ་བཀའ་གནང་ནས་ཨ་ནི་དཔེར་ན་ང་ཚོ་སྐྱེ་བ་སྔ་མ་སྔ་མ་གི་ལོ་རྒྱུས་ཅིག་ལ་ངས་བཤད་པ་ཡིན་ན། ཨ་ནི་ང་དེ་དུས་བྱ་སྲེག་པ་ཞིག་ལ་སྐྱེ་བ་ལེན་པ་རེད། ཨ་ནི་ཤཱ་རིའི་བུ་དེ་ཨ་ནི་རི་བོང་ཅིག་ལ་སྐྱེ་བ་བཞེས་པ་རེད། མོའུ་འགལ་བུ་དེ་ཨ་ནི་སྤྲེའུ་ཅིག་ལ་སྐྱེ་བ་བཞེས་པ་རེད། ཨ་ནི་ཀུན་དགའ་བོ་དེ་གླང་ཆེན་ཅིག་ལ་སྐྱེ་བ་བཞེས་པ་རེད། དེའི་ཚེ་དུས་དེ་ལ་ཡ་ཨ་ནི་རྒན་ཤོས་དེ་བྱ་སྲེག་པ་དེ་ཡིན་པ་རེད། ཨ་ནི་ལུས་པོ་སྟོབས་ཆེ་ཆུང་གི་ཆ་ནས་བྱས་པ་ཡིན་ན་དེ་གླང་ཆེན་སྟོབས་ཆེ་ཤོས་རེད་དེ། ཁོ་ལོ་གཞོན་ཤོས་དང་དེ་འདྲའི་ཅིག་ཡིན་པའི་ཆ་ནས་འོག་ལ་བསྡད། ཁོ་རང་ལས་ཅིག་ད་ལོ་རྒན་པ། ཡོན་ཏན་རྒན་པ། དེ་ཚོ་ལ་ཡང་གུས་ཞབས་ཀྱི་ཐོག་ནས་རྒན་པ་རྒན་པ་རྒན་པ་དེ་སྒང་སྒང་དེ་ཡར་བྱས་བྱས། བྱ་སྲེག་པ་དེ་རྒན་ཤོས་དེ་སྒང་ལ་བསྡད། ཨ་ནི་དེའི་འོག་དེ་ལ་རི་བོང་བྱས། དེའི་འོག་དེ་ལ་སྤྲེའུ་དེ་བྱས། དེའི་འོག་དེ་ལ་གླང་ཆེན་བྱས་བྱས། འོ་དེ་རྒན་གཞོན་གོ་རིམ་གྱི་རིམ་པ་དེ་མཚོན་གྱི་ཡོད། འོ་དེ་འདྲའི་གི་རྒན་གཞོན་གོ་རིམ་གྱི་རིམ་པ་དེ་དང་བཅས་པའི་སྒོ་ནས་རྒན་གཞོན་གོ་རིམ་གྱི་བརྩི་བཀུར་བྱས། བརྩི་བཀུར་བྱེད་པ་དང་མཉམ་དུ་སྲོག་གཅོད་པ། མ་བྱིན་པ་ལེན་པ། འདོད་པས་ལོག་པར་གཡེམ་པ། ད་ལྟ་རྫུན་སྨྲ་བ་སྟེ་རྩ་བ་བཞི། དེའི་སྒང་ལ་ཆང་དང་བཅས་པ། འོ་རྩ་བཞི་ཆང་དང་བཅས་པ་ལྔ་སྤོང་བའི་གི་ཨ་ནི་ཁྲིམས་ནོས་པ་དེ་ལ་བརྟེན་ནས་ཨ་ནི་སྐབས་དེ་དུས་ཀྱི་ལུང་པ་དེ་ལ་ཡ་ཨ་ནི་ལོ་མང་པོའི་བར་དུ་ཨ་ནི་ཆར་ཆུ་དུས་སུ་འབེབས་པ་དང་ལོ་ཕྱུགས་རྟག་ཏུ་ལེགས་པ་ཞེ་པོ་ཅིག་བྱུང་བ་རེད་ཟེར། འོ་དེ་ལོ་རྒྱུས་དེ་བཀའ་འགྱུར་ནང་ལ་ཡོད་བསྡད་པ་ཅིག་རེད། འོ་འདུག་སེ་བྱས་ཡིན་དུས་ང་རང་ཚོ་གི་སྟོན་པའི་ཞལ་ནས་གསུངས་པ་ཡིན་པ། ཨ་ནི་ཅིག་གང་དང་གང་ཡིན་ནའི་ཁྱིམ་ཚང་འཆམ་མཐུན་དང་ཁྱིམ་ཚང་བཀྲ་ཤིས་པ་ཡོང་ཟེར་དེ་ཞེ་དྲག་གི་སུ་སུ་ཡིན་ནམ་ཡིད་ལ་སྨོན་པ་ཅིག་གི་ཅ་ལག་ཅིག་རེད་བ། དེ་འདྲ་ཡིན་དུས་སོ་སོའི་ཁང་པ་ནང་སོ་སོ་ལ་ཡ་མཐུན་པ་སྤུན་བཞི་དེ་འདྲའི་རེ་ཡ་ཅིག་རི་མོ་བྲིས་པ་ཚུན་ཆད་ཀྱི་ཡ་དེ་ཅིག་ཡོད་པ་ཡིན་ན་དེ་བཞིན་གཤེགས་པའི་འདས་པའི་ལོ་རྒྱུས་ཅིག་དྲན་ཡ་སྐྱེས་རབས་ཀྱི་དེའི་རི་མོ་བྲིས་པ་ཚུན་ཆད་ཀྱི་ཁྱིམ་ཚང་དེ་དང་དེ་ལ་ཡ་བཀྲ་ཤིས་པ་ཡོང་ཡ། ཨོ་དེ་འདྲ་ཡོད་ཡིན་པ་རེད། ཨོ་དེ་ཚོ་ཐུགས་སྣང་ཏོག་ཏོག་ཙམ་གནང་གི་ཡིན་ན་ཡག་པོ་ཡོད་རེད། ད་དེ་ནས་སྐྱབས་འགྲོ་བཞི་སྐོར་ན་མོ་གུ་རུ་ཝེ་ཟེར་ཡ་དེ་ག་རེ་བྱས་ནས་བྱུང་བ་རེད། ད་དེ་སངས་རྒྱས་ཀྱི་ནང་ལ་མ་འདུས་པ་ཅིག་རེད་པས། དེ་དེ་འདྲ་མིན་པ་རེད། བླ་མ་དམིགས་སུ་བཀར་ནས་ཡོང་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོའི་ཉམས་སུ་བླང་བྱའི་ཆོས་དེ་ཐབས་རྒྱ་ཆེ་བ་བྱང་ཆུབ་སེམས་ཀྱི་ཉམས་ལེན་གྱི་རིམ་པ་གཅིག། ཤེས་རབ་ཟབ་མོ་སྟོང་པ་ཉིད་ཀྱི་ཨ་ནི་ཟབ་པའི་ཉམས་ལེན་གྱི་རིམ་པ་གཅིག། རྒྱ་ཆེ་བའི་ཉམས་ལེན་གྱི་རིམ་པ་གཅིག། ཟབ་པའི་ཉམས་ལེན་གྱི་རིམ་པ་གཅིག། ཟབ་རྒྱས་གཉིས་ཀྱི་ཆོས་གཉིས་འདི་རེད། ད་ཟབ་རྒྱས་གཉིས་ཀྱི་ཆོས་འདི་ག་འདྲས་ཅིག་ནས་ཨ་ནི་ཉམས་སུ་ལེན་ཡག་གི་བརྒྱུད་རིམ་འདི་ཡར་བཤད་ཡོང་དུས། རྒྱ་ཆེན་སྤྱོད་བརྒྱུད་ཟབ་མོ་ལྟ་བརྒྱུད་ཟེར་ཅིག་གནས་ཚུལ་དེ་བྱུང་བ་ཡིན་པ་རེད། ད་རྒྱ་ཆེན་སྤྱོད་བརྒྱུད་ཟབ་མོ་ལྟ་བརྒྱུད་ཟེར་ཡག་གི་གནས་ཚུལ་དེ་ག་འདྲས་བྱས་ནས་རེད་ཅེས་པའི་ཞུས་པ་ཡིན་ན། དེ་བཞིན་གཤེགས་པ་ཤཱཀྱ་ཐུབ་པས་ཨ་ནི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གསུངས་པའི་སྐབས་ལ་ཡང་སྤྱིར་བཏང་ཉེ་བའི་སྲས་བརྒྱད་ཡོད་ཡིན་པ་རེད། དེའི་ནང་ནས་གཙོ་ཆེ་བ་དེ་བྱམས་འཇམ་དབྱངས་གཉིས་དེ་ཡིན་པ་རེད། བྱམས་འཇམ་དབྱངས་གཉིས་པོ་དེ་གིས་ཨ་ནི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་དོན་དེ་གི་དེ་ཚང་མ་ལ་ཐུགས་སུ་ཆུད་པའི་སྒོ་ནས་ཨ་ནི་ཟབ་མོ་དངོས་བསྟན་སྟོང་ཉིད་ཀྱི་རིམ་པ་གང་བསྟན་པ་དེ་གི་དེ་ཚང་མ་ལ་རྗེ་བཙུན་འཇམ་པའི་དབྱངས་ཀྱིས་དཔལ་མགོན་འཕགས་པ་ཀླུ་སྒྲུབ་ནས་མར་བྱས་རྗེས་ཨ་ནི། ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་མར་རིམ་པ་བཞིན་དུ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ནས་བྱས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་མར་རིམ་པ་བཞིན་དུ་བརྒྱུད་བསྡད་པ་ཅིག་རེད། འོ་འདུག་བྱས་ནས་ང་ཚོའི་དེ་ནས་མར་བྱུང་བཞག་པའི་གི་ཨ་ནི་མན་ངག་དེ་ང་ཚོས་ཉམས་སུ་ལེན་གྱི་ཡོད་ཡིན་པ་རེད། དེ་ཡིན་དུས་དེ་ནས་དངོས་དང་བརྒྱུད་པའི་བླ་མ་དེ་གི་དེ་ང་ཚོས་ཉམས་སུ་ལེན་བྱེད་ཀྱི་ཆོས་དེ་ལ་ཡང་ད་མེད་ཐབས་མེད་པའི་འབྲེལ་བ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ད་དངོས་བརྒྱུད་ཀྱི་བླ་མ་དེ། ད་རྒྱ་ཆེན་སྤྱོད་བརྒྱུད་དེ་རྒྱལ་ཚབ་བྱམས་པ་མགོན་པོ་ལ་ཡང་སྐབས་དེ་དུས་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གསུངས་པའི་སྐབས་ཀྱི་མན་ངག་ཡོངས་སུ་རྫོགས་པ་རྒྱལ་ཚབ་བྱམས་པ་མགོན་པོ་ལ་མངའ་བ་ཙམ་དུ་མ་ཟད། རྒྱལ་ཚབ་བྱམས་པ་མགོན་པོ་གིས་འཕགས་པ་ཐོགས་མེད་ཨཱརྱ་ཨ་སངྒ་འོ་དེ་ལ་ཡང་དངོས་སུ་ཞལ་གཟིགས། དགའ་ལྡན་ཡིད་དགའ་ཆོས་འཛིན་ལ་ཡང་ཡར་ཁྲིད། མི་ལོ་50འི་བར་དུ་ཨ་ནི་བྱམས་ཆོས་སྡེ་ལྔས་མཚོན་པའི་རྟེན་འབྱུང་མངོན་རྟོགས་རྒྱན་གྱིས་མཚོན་པའི་བྱམས་ཆོས་སྡེ་ལྔའི་གི་བཤད་པ་ཡོངས་སུ་རྫོགས་པ་མ་ལུས་པ་ཆ་ཚང་བ་ཅིག་གནང་། གནང་བ་དེ་གི་ད་བཀའ་དྲིན་ལ་བརྟེན་ནས་འཕགས་པ་ཐོགས་མེད་ནས་བྱས་རྗེས་ཨ་ནི་དེ་བླ་མ་གསེར་གླིང་པ་ནས་མར་རེད། འོ་འདུག་བྱས་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་བར་དུ་རིམ་པ་བཞིན་དུ་བརྒྱུད་པ་བར་མ་ཆད་པའི་ཐོག་ནས་གང་ལྟར་ང་རང་ཚོ་གི་ཆོས་ཉམས་ལེན་ག་འདྲས་ཅིག་བྱས་པ་ཡིན་ན་ཡང་ཆུ་མགོ་གངས་ལ་ཐུག་པ་ཅིག་དགོས་རེད་བ། ད་ཆུ་དེ་ག་འདྲས་ཅིག་ཡིན་ན་ཡང་དེ་མགོ་དེ་གངས་ལ་ཐུག་ཟེར་ཅིག་སྐད་ཆ་བཤད་དགོས་རེད་བ། ཆུ་མགོ་གངས་ལ་ཐུག་ཟེར་ཅིག་ད་བོད་གངས་ཅན་ལྗོངས་ཀྱི་གཏམ་རྒྱུད་ཅིག་རེད། འགྲོ་སྟངས་ཅིག་རེད་བ། ད་འོ་གངས་ཆུ་ཅིག་ཡིན་ན་གངས་ལ་ཐུག་དགོས་རེད་བ། འོ་ད་དེ་ནང་བཞིན་ཅིག་གིས་ང་ཚོའི་ཉམས་སུ་ལེན་བྱེད་ཀྱི་རྒྱ་ཆེ་བའི་ལམ་གྱི་རིམ་པ་དང་ཟབ་མོའི་ལམ་གྱི་རིམ་པ་དེ་གས་དེ། འོ་ད་དངོས་བརྒྱུད་ཀྱི་དཔལ་ལྡན་བླ་མ་དེ་ཚོ་རྣམས་ལ་ཡར་ཐུག་བསྡད་པ་ཅིག། འོ་དེ་འདྲ་ཅིག་ཡིན་དུས་དེ་དག་རྣམས་ཀྱི་བཀའ་དྲིན་ལ་བརྟེན་ནས་ང་ཚོ་ད་ལྟ་ཐབས་རྒྱ་ཆེ་བའི་ལམ་གྱི་རིམ་པ་ཉམས་སུ་ལེན་ཡག་ཅིག་ཡོད་བསྡད་པ། ཨ་ནི་ཟབ་མོ་དེ་ཁོ་ན་ཉིད་ཀྱི་ལམ་ཉམས་སུ་ལེན་ཡག་ཅིག་ཡོད་བསྡད་པ། ཨ་ནི་ལྷག་དོན་སྔགས་ལ་ཡར་བཤད་པ་ཡིན་ན་ཨ་ནི་རྒྱལ་བ་རྡོ་རྗེ་འཆང་ནས་བྱས་བྱས། ཏེ་ལོ་ནཱ་རོ་ནས་བྱས་བྱས་ཉམས་ལེན་བྱིན་རླབས་བརྒྱུད་པའི་བླ་མ་ཅིག་གི་ཐོག་ནས་ཡོད་བསྡད་པ། འོ་ད་འདུག་སེ་བྱས་ཡིན་དུས་བླ་མ་ཟེར་མཁན་དེ་སངས་རྒྱས་ལས་ནུས་པ་ཆེ་བ་ཅིག་གི་ག་རེ་ཟེར་དགོས་རེད། ལོགས་སུ་ཅིག་གཞན་དག་ཅིག་སྐད་ཆ་མ་རེད་དེ། རང་ལ་འབྲེལ་བ་ཐུན་མོང་མ་ཡིན་པ་ཅིག་ཡོད་པའི་ཐོག་ནས་དམིགས་སུ་བཀར་ནས་ཨ་ནི་བྱིན་རླབས་འཇུག་པའི་སྒོ་ཐུན་མོང་མ་ཡིན་པ་ཅིག་ཡིན་པ་ངེས་པའི་ཐོག་ནས་ཨ་ནི་བླ་མ་ལ་སྐྱབས་སུ་མཆིའོ་ཟེར་ཡ་དེ་ད་འདུག་སེ་ཡིན་པ་རེད། ད་དེ་འདྲ་ཅིག་ལ་ཆ་བཞག་ད་དེ་ནས་མར་བལྟས་ད་ཕྱག་དཔེ་གཟིགས་རོགས་གནང་། ད་ད་ལྟ་འདི་སྐྱབས་འགྲོ་དེའི་སྐོར་ལ་ཡ། ཨ་ནི་སྐྱབས་ཡུལ་གསལ་བཏབ་ཡ་ཅིག་ད་སྐད་ཆ་ཅིག་ཡོད་རེད་བ། འོ་དེ་ད་ལྟ་ངས་ཞུ་ཐུབ་ཡོད་མ་རེད། ཞུ་རྒྱུ་བྱུང་ཡོད་མ་རེད། ད་ཁོ་ལ་སྐབས་རེ་ཨ་ནི་སྐྱབས་ཡུལ་ཡིན་གཅིག་མིན་གཅིག་གསལ་བཏབ་མ་དགོས་པ་བྱས་བྱས་ཨ་ནི་གསོལ་བ་བཏབ་ན་ཡང་ཆོག་གི་ཡོད་ཡིན་པ་རེད། ག་རེ་རེད་ཟེར་ན། ཨ་ནི་ད་ལྟ་འདི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་ནང་ལ། སངས་རྒྱས་བྱང་ཆུབ་སེམས་དཔའ་རྣམས། ཀུན་ཏུ་ཐོགས་མེད་གཟིགས་པ་ལྡན་ཟེར་ནས། སངས་རྒྱས་དང་བྱང་ཆུབ་སེམས་དཔའ་སོ་སོའི་དད་པས་ལྕོགས་པ་ཡིན་ན། ཐོགས་མེད་པའི་མཁྱེན་པའི་ཡེ་ཤེས་ཀྱིས་གཟིགས་བྱས་ཡོད་བསྡད་པ་ཅིག་གིས། གང་དུ་མོས་པ་གཙོ་ཆེ་བ། དེ་ཡི་མདུན་ན་ཐུབ་པ་བཞུགས་ཟེར་ནས། དེ་འདྲ་ཅིག་ཡང་ཡོད་རེད། ཚིག་ཅིག་ཡང་ཡོད་རེད། སངས་རྒྱས་བྱང་ཆུབ་སེམས་དཔའ་འདི་སྤྱོད་འཇུག་ཚིག་རེད། སངས་རྒྱས་བྱང་ཆུབ་སེམས་དཔའ་རྣམས། ཀུན་ཏུ་ཐོགས་མེད་གཟིགས་པ་ལྡན། ཨོ་ད་དེ་འདྲའི་རྒྱུ་མཚན་དུ་བྱས་ནས་ཡིན་གཅིག་མིན་གཅིག་གསལ་ཅིག་བཏབ་ན་ཡོད་པ་འདྲ་པོ། གསལ་ཅིག་མ་བཏབ་ན་ཡང་སྐྱབས་སུ་འགྲོ་ན་ལས་ནུས་པ་མེད་བསྡད་པའི་བཟོ་འདྲ་དེ་འདྲ་མ་ཡིན་པ། རང་གི་དད་པའི་གི་རྩེ་གཅིག་ཡིད་ཆེས་ཅིག་ཡོད་པ་ཡིན་ན་དེ་གས་འགྲིག་བསྡད་ཅིག་རེད། ད་ཡང་ཁམས་དང་མོས་པ་གཅིག་གི་ཐོག་ནས་ཨ་ནི་ཡིན་གཅིག་མིན་གཅིག་གསལ་ཅིག་བཏབ་དགོས་ཀྱི་ཡོད་པ་ཡིན་ན། བཏབ་ལུགས་དེ་ལ། ཨ་ནི་སྐུ་མདུན་ནོར་བུ་ལུགས་སུ་གསལ་བཏབ་པ། ཁྲོམ་ཚོགས་སུ་གསལ་བཏབ་པ། ཐོ་བརྩེགས་སུ་གསལ་བཏབ་པ་ཟེར་ད་དེ་འདྲའི་གི་ཐ་སྙད་ཁ་ཤས་ཁ་ཤས་ཡོད་རེད། སྐུ་མདུན་ནོར་བུ་ལུགས་སུ་གསལ་བཏབ་པ་ཟེར་ན། དཔེར་ན་དེ་རེད་བ། དེ་བཞིན་གཤེགས་པ་ལྟ་བུ་ཅིག་ལ། ཐབས་མཁས་ལ་ཐུགས་རྗེ་ཆེན་པོ་ལྡན་པའི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན། ཐུགས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་སངས་རྒྱས་དཀོན་མཆོག་རེད། ཁོང་རང་མཆོག་གི་སྤྲུལ་སྐུ་རྣམ་མཁྱེན་ཅིག་རེད། དགེ་འདུན་དཀོན་མཆོག་རེད། འོ་དེའི་ཐུགས་རྒྱུད་ལ་ཡོད་པའི་འགོག་བདེན་དང་ལམ་བདེན་གྱི་ཡོན་ཏན་དེ་ཆོས་དཀོན་མཆོག་རེད། འོ། སྐུ་དགེ་འདུན། གསུང་དམ་ཆོས། ཨ་ནི་ཐུགས་སངས་རྒྱས། འོ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་ཟེར་དུས་དཔེ་དེ་ ཁྱོད་མཉམ་དུ་འཛོམས་ཡ་མེད་དེ་ངས་གཞན་དག་མི་འདྲ་གསུམ་གྱིས་ཡར་སྒྲིག་དགོས་ཀྱི་མེད་བསྡད་པ། ཨོ་གང་ཟག་གཅིག་གི་རྒྱུད་ལ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཚང་ཡ་གཅིག་ཡོད་བསྡད་པ། དེ་ཡིན་དུས་བླ་མའི་སྐུ་དགེ་འདུན་གསུང་དམ་ཆོས་ཐུགས་སངས་རྒྱས། ཨོ་དེ་འདྲས་གཅིག་གིས་སྐྱབས་གསུམ་མ་ལུས་པ་འདུས་པའི་བདག་ཉིད། ད་རང་གི་རྩ་བའི་བླ་མ་དེ། ཨ་ནི་སངས་རྒྱས་ཀུན་འདུས་ཆོས་ཀུན་འདུས་དགེ་འདུན་ཀུན་འདུས། སྐྱབས་གསུམ་མ་ལུས་པ་འདུས་པའི་བདག་ཉིད། ཨོ་ཅིག་ཡིན་པའི་མོས་པ་བྱས་བྱས་ཨ་ནི་སྐྱབས་སུ་འགྲོ་བ་ཡིན་ན་ཀུན་འདུས་ནོར་བུ་ལུགས་ཟེར་དེ་ཡིན་པ་རེད། ད་དེ་ནས་སྐབས་རེ་ཁྲོམ་ཚོགས་བྱས་བྱས་པས་ད་ཅིག་བླ་མ་ཡི་དམ་སངས་རྒྱས་བྱང་སེམས་རྒྱ་ཆེན་པོ་ཞེ་པོ་ཅིག་བསམ་བཏང་བ་ཡིན་ན་ཡང་དེ་ལ་དཔག་པའི་གི་ཡང་ག་རེ་ཟེར་དགོས་རེད། སེམས་ལ་ཡ་ཁུར་ཆེ་བའི་ཁྱད་པར་ཡོད་ཡིན་པ་རེད། ག་རེ་རེད་ཟེར་ན། གདུལ་བྱ་གང་དང་གང་གི་ཆེད་དུ་སྤྲུལ་པའི་རོལ་གར་སྣ་ཚོགས་བསྟན་པའི་སྒོ་ནས་ཨ་ནི་དངོས་གྲུབ་སྩོལ་བའི་ཆེད་དུ་ཡི་དམ་གྱི་རྣམ་པ་བསྟན། བྱིན་རླབས་འཇུག་པའི་ཆེད་དུ་བླ་མའི་རྣམ་པ་བསྟན། དེ་ནས་བར་ཆད་སེལ་བའི་ཆེད་དུ་མཁའ་འགྲོ་ཆོས་སྐྱོང་གི་རྣམ་པ་བསྟན། འོ་དོན་དེ་འདི་འདུག་བ། ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ཁྱོད་ནི་མཁའ་འགྲོ་ཆོས་སྐྱོང་སྟེ། དེང་ནས་བཟུང་སྟེ་བྱང་ཆུབ་བར་དུ་ཆོས་མིན་སྐྱབས་ཤིག་མ་མཛོད་པས། འདི་དང་བར་དོ་ཕྱི་མའི་མཐར་ཡང་ཐུགས་རྗེའི་ལྕགས་ཀྱུས་བཟུང་མཛོད་ལ། བླ་མའི་རྣམ་པ་ཡིན་པས་སྲིད་ཞིའི་འཇིགས་སྒྲོལ། ཡི་དམ་གྱི་རྣམ་པ་ཡིན་པས་དངོས་གྲུབ་ཀུན་སྩོལ། འོ་དེ་ནས་མཁའ་འགྲོ་ཆོས་སྐྱོང་མཁའ་འགྲོ་ཡིན་པས་ཨ་ནི་གཏན་གྱི་གྲོགས་མཛོད། ཆོས་སྐྱོང་གི་རྣམ་པ་ཡིན་པས་ཨ་ནི་བར་ཆད་སྲུངས། འོ་འདུག་སེ་བྱས་བྱས་ད་གང་ལྟར་གང་ཟག་གདུལ་བྱ་གང་ཡང་རུང་བ་ཅིག་གིས་རང་ཉིད་ལྟ་བུ་ཅིག་གིས་བར་ཆད་སེལ་བའི་ཆེད་དུ་ཆོས་སྲུང་གི་རྣམ་པ་བསྟན། འོ་གྲོགས་མཛད་པར་བྱ་བའི་ཆེད་དུ་མཁའ་འགྲོའི་རྣམ་པ་བསྟན། འོ་ད་དེ་ནས་དངོས་གྲུབ་སྩོལ་བའི་ཆེད་དུ་ཡི་དམ་གྱི་རྣམ་པ་བསྟན། འོ་བྱིན་རླབས་འཇུག་པར་བྱ་བའི་ཆེད་དུ་བླ་མའི་རྣམ་པ་བསྟན་ཅིང་། འོ་སྐྱབས་གསུམ་མ་ལུས་པ་འདུས་པའི་བདག་ཉིད། འོ་དེ་འདྲའི་ཅིག་གིས་ད་ཁྱད་ཆོས་མངའ་ཡ་ཅིག་གི་དོན་དག་ལ་ཨ་ནི་སྤྲུལ་པའི་རོལ་གར་གང་དང་གང་ཡང་གང་དུ་བདེ་ཆེན་ཞེས་བྱ་གཅིག་པུའི་གར། གཅིག་པུའི་ཉམས་ལས་དུ་མའི་གར་མཛད་དོ་ཟེར་ནས་འོ་དེ་འདྲའི་ཚིག་ཅིག་ཡོད་རེད། ད་ལྟ་མ་གཞི་རྒྱལ་བ་ཁྱབ་བདག་རྡོ་རྗེ་འཆང་ཟེར་ནས་རྡོ་རྗེ་འཆང་གི་བསྟོད་ར་ཅིག་འདུག་བ། རྡོ་རྗེ་འཆང་ལ་ཡ་ཁྱབ་བདག་ཟེར་མཁན་ཅིག་འདུག་བ། ཕར་ཁྱབ་ཅིང་དེ་ཐམས་ཅད་ཀྱི་བདག་པོ། རིགས་བརྒྱ་རིགས་ལྔ་རིགས་གསུམ། དེ་ཀུན་གང་དུ་སྤྲོ་ཡང་། ཁྱབ་བདག་རིགས་བརྒྱ་རིགས་ལྔ་རིགས་གསུམ། དེ་ཉིད། ད་ངས་ཚིག་དེ་ཡག་པོ་ཅིག་འགྲོ་མ་སོང་། དེ་ཉིད་གང་དུ་འདུས་ཡང་ཁྱབ་བདག་ཉིད་ཀྱང་བླ་མ། ད་རིགས་བརྒྱ་དང་རིགས་ལྔ་ལ་སོགས་པ་གང་དུ་སྤྲུལ་པ་ཡང་སུ་སྤྲུལ་མཁན་དེ་རྒྱལ་བ་རྡོ་རྗེ་འཆང་། འོ་ད། དེ་དག་ཐམས་ཅད་ཚུར་བསྡུས་པ་ཡིན་ན་ཡང་རྒྱལ་བ་རྡོ་རྗེ་འཆང་། ཕར་སྤྲོད་མཁན་ཡང་རྒྱལ་བ་རྡོ་རྗེ་འཆང་། དེ་ཡིན་ཙང་ཕར་ཐམས་ཅད་ལ་ཁྱབ་ཅིང་དེ་ཐམས་ཅད་ཀྱི་བདག་པོ་ཡིན་པས་ན་ཁྱབ་བདག། ཁྱབ་བདག་རྒྱལ་བ་ཁྱབ་བདག་རྡོ་རྗེ་འཆང་ཆེན་པོ། འོ་ད་དེ་འདྲའི་ཅིག་གིས་ཤེས་པའི་ཕྱིར་དུ། ངེས་པ་རྙེད་པའི་ཕྱིར་དུ་ཨ་ནི་ཁྲོམ་ཚོགས་སུ་གསལ་བཏབ་ཡ། རྒྱ་ཆེན་པོ་བྱས་ནས་བསམ་བློ་བཏང་ཡ། ད་ད་ལྟ་བླ་མ་མཆོད་པའི་འདི་ནང་ལ་ཡ་རྒྱ་ཆེན་པོ་བྱས་ནས་བསམ་བློ་བཏང་ཡ་ཅིག་གསུང་གི་འདུག་བ། འོ་དེ་རེད། ད་དེ་ལ་ཡ་ཨ་ནི་དཔག་བསམ་ཤིང་གི་སྡོང་པོ་ཡོད་ན་ཚོགས་ཞིང་གསལ་བཏབ་ཡ་དེ་བྱས། དཔག་བསམ་ཤིང་གི་སྡོང་པོ་མེད་པ་བྱས་ཨ་ནི་ཁྲིའི་སྒང་བསམ་བློ་བཏང་པ་ཡིན་ན་སྐྱབས་ཡུལ་གསལ་བཏབ་པ། སྐྱབས་ཡུལ་དང་ཚོགས་ཞིང་གསལ་བཏབ་པ་གཉིས་དེ་ལ་དཔག་བསམ་ཤིང་གི་སྡོང་པོ་ཡོད་མེད་ཀྱི་ཁྱད་པར་མ་གཏོགས་གཞན་དག་གང་འདྲ་པོ་འདྲ་པོ་ཡིན་པ་རེད། འོ་དེ་འདྲས་དེ་འདྲས་བྱས་ནས་ཁྲོམ་ཚོགས་གསལ་བཏབ་པ། འོ་ད་དེ་འདྲས་ཀྱི་ད་གསལ་བཏབ་ལུགས་རིམ་པ་དེ་འདྲས་ཡོད་རེད། དེ་འདྲས་ཡིན་དུས་ད་རང་རང་སོ་སོའི་ཁམས་དང་མོས་པ་ལ་བལྟས་ནས་རབ་དཀར་རྒྱལ་སྲས་ཆེན་པོས་ང་ཉིད་བདག་དང་མཁའ་མཉམ་ཟེར་ནས་མར་འདོན་ཡོང་པའི་སྐབས་ལ་ཡ། ཨ་ནི་སངས་རྒྱས་བྱང་ཆུབ་སེམས་དཔའ་ཀུན་ཏུ་ཐོགས་མེད་གཟིགས་པའི་སྒོ་ནས་སྐྱབས་སུ་འགྲོ་གི་ཡོད་ན་ཡང་འགྲིག་གི་ཡོད་རེད། ཀུན་འདུས་ནོར་བུ་ལུགས་ཀྱི་གསལ་བཏབ་ནས་སྐྱབས་སུ་འགྲོ་ན་ཡང་འགྲིག་གི་ཡོད་རེད། ཨ་ནི་ངས་ད་ལྟ་ཞུས་པ་ནང་བཞིན་དཔག་བསམ་ཤིང་གི་སྡོང་པོ་དེ་མེད་པ་བྱས། ཨ་ནི་པད་རིམ་11་ཡིན་ན་ག་ཡིན་ན་གཅིག་ཡོད་རེད། འོ་དེ་འདྲས་ཀྱི་བསམ་བློ་བཏང་ནས་ཁྲོམ་ཚོགས་གསལ་བཏབ་ནས་འོ་འདུག་སེ་བསྒོམ་ན་ཡང་ཆོག་གི་ཡོད་ཡིན་པ་རེད། འོ་འདུག་སེ་རེད། ད་ཕལ་ཆེར་ད་ལྟ་འདི་ལ་ཞུས་བཞག་ན་ཡག་ག་མེད་འགྲོ། ད་ལྟ་འདི་སྐྱབས་སུ་འགྲོ་བའི་སྐབས་ལ། སྐྱབས་སུ་འགྲོ་བའི་གི་རྒྱུ་དེ་ལ་འཇིགས་པ་དང་དད་པ་བྱས། ཨ་ནི་ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོ་དེ་ལ་སྙིང་རྗེ་ཅིག་དགོས་རེད། འོ་སྙིང་རྗེས་ཟིན་པ་ཅིག་དགོས་རེད། ཁ་སང་ཟུར་ཙམ་ཅིག་ཞུས་ཡིན་པ། ད་འོ་ན་དེ་འདྲ་བའི་འཇིགས་པ་ཟེར་ཡ་དེ་ག་འདྲས་ཅིག་ག་འདྲས་རེད་ཟེར་ན། དེ་ནི་དེ་འདུག་བ། སྡུག་བསྔལ་གྱི་སྡུག་བསྔལ་ལ་འཇིགས་པ། འགྱུར་བའི་སྡུག་བསྔལ་ལ་འཇིགས་པ། ཨ་ནི་འདུ་བྱེད་སྡུག་བསྔལ་ལ་འཇིགས་པ་ཟེར་ནས་ད་འཇིགས་པ་འདུག་བ་གསུམ་འདུག་བ། འོ་ད་དེ་འདྲས་ཡིན་དུས་ད་ལན་གྱི་འཇིགས་པ་དེ་སྡུག་བསྔལ་གྱི་སྡུག་བསྔལ་ལ་འཇིགས་པའི་སྐད་ཆ་ཡང་མ་རེད། དེ་ལས་སྐྱབས་པའི་ཆེད་དུ་སྐྱབས་སུ་འགྲོ་བ་ཡང་མ་རེད། འགྱུར་བའི་སྡུག་བསྔལ་ལ་འཇིགས་ནས་དེ་ལས་སྐྱབས་པའི་ཆེད་དུ་སྐྱབས་སུ་འགྲོ་བ་ཡང་མ་རེད། ད་འདུ་བྱེད་ཀྱི་སྡུག་བསྔལ་ལ་འཇིགས་པ་ཅིག་དགོས་ཀྱི་ཡོད་ཡིན་པ་རེད། འོ། དེ་ལ་ཡ་ད་ལྟ་འདི་པཎ་ཆེན་བློ་བཟང་ཆོས་རྒྱན་གྱི་གསུང་། དྲི་བ་ལྷག་བསམ་རབ་དཀར་གྱི་དྲིས་ལན་བློ་བཟང་བཞད་པའི་སྒྲ་དབྱངས་ནང་ལ་འདི་འདྲ་གསུང་གི་འདུག་བ། འཁོར་བའི་ཉེས་བརྒྱ་བསམ་པའི་ཚུལ། མང་ཡང་སྡུག་བསྔལ་སྡུག་བསྔལ་ལས། འཇིགས་ནས་ཐར་འདོད་ཕྱུགས་ལ་ཡང་ཡོད། སྡུག་བསྔལ་གྱི་སྡུག་བསྔལ་ལ་འཇིགས་ནས་དེ་ལས་སྐྱབས་འདོད་ཀྱི་བློ་དེ་བ་ཕྱུགས་དེ་ཚོ་ལ་ཡང་ཡོད་རེད། དུད་འགྲོ་ཚུན་ཆད་ལ་ཡོད་རེད། འཁྱག་པའི་སྐབས་ལ་ཡ་ཉི་མ་དཀྱིལ་ལ་ཕར་འགྲོ་ཡ། ཚིག་པའི་སྐབས་ལ་ཡ་གྲིབ་ནག་ནང་ལ་ཚུར་ཡོང་ཡ། གྲོད་ཁོག་ལྟོགས་པའི་སྐབས་ལ་ལྟོ་ཆས་ཡག་ས་ཅིག་ལ་འགྲོ་ཡ། དངངས་སྐྲག་ཅིག་བྱུང་སོང་ན་དངངས་སྐྲག་མེད་ས་ཅིག་ལ་འགྲོ་ཡ། འོ། སྡུག་བསྔལ་གྱི་སྡུག་བསྔལ་ལས་འཇིགས་ནས་ཐར་འདོད་ཕྱུགས་ལ་ཡང་ཡོད། འོ་བ་ཕྱུགས་ལ་ཡོད་རེད། འོ་དེ་འདྲ་ཅིག་ང་ཚོ་མང་ཆེ་བ་ཅིག་གིས་སྐྱབས་འགྲོ་མང་པོ་ཅིག་དེ་ སྡུག་བསྔལ་གྱི་སྡུག་བསྔལ་གྱི་དེ་ལ་འཇིགས་ནས་སྐྱབས་སུ་འགྲོ་གི་ཡོད་པའི་ཉེན་ཁའི་སྒང་སླེབས་འགྲོ་ཡོད་རེད། འོ་ང་རང་ཚོ་ལ་ཡ། ནམ་རྒྱུན་ཁ་དཔེ་ཅིག་ཡོད་རེད་བ། ལྟོ་འགྲངས་ཉི་མའི་དྲོད་དུས་ཆོས་པའི་གཟུགས། རྐྱེན་ངན་ཐོག་ཏུ་བབས་དུས་ཐ་མལ་པ་ཟེར་ནས། བློ་བདེ་པོ་ཅིག་དང་བག་དྲོ་པོ་ཅིག་ཡིན་དུས་ཁ་ནས་དེ་སྐྱབས་འགྲོ་འདོན་གི་ཡོད་རེད་དེ། སེམས་གཏིང་ནས་གང་དྲན་འདི་དྲན་སྐད་ཚོར་བ་མེད་བསྡད་པའི་བཟོ་ཅིག་ད་དངོས་གནས་དྲང་གནས་དགྲ་ཇག་པས་དེད་ཡོང་གི་ཡོད་ན་རེད། སྲོག་ལ་འཇིགས་པ་ཆེན་པོ་ཅིག་གི་གནས་ཚུལ་ཅིག་ཡོང་གི་ཡོད་ན་རེད། དེ་འདྲ་ཅིག་སྐབས་ལ་ཨ་ནི་གཞི་ནས་སྐྱབས་འགྲོ་དེ་དངངས་སྐྲག་བྱས་རྗེས་ཨ་ནི་འདོན་ཡ་ཅིག་འོ་དེ་འདྲ་ཅིག་ཡོང་གི་འདུག་བ། འོ་དེ་དེའི་སྐབས་ཀྱི་དངངས་སྐྲག་བྱུང་བའི་སྐབས་ཀྱི་སྐྱབས་འགྲོ་ནང་བཞིན་ཅིག་དེ་ནམ་རྒྱུན་གཏན་བདེ་པོའི་སྒང་བསྡད་པའི་སྐབས་ལ་ཡོང་གི་མི་འདུག་བ། འོ་དེ་གིས་ག་རེ་བསྟན་གྱི་ཡོད་རེད་ཟེར་ཡིན་དུས། འཇིགས་པ་དེ་ཡག་པོ་ཅིག་ངོས་མ་ཟིན་པའི་རྟགས་ཀྱིས་ད་རང་མཚང་ཅིག་བསྟན་གྱི་ཡོད་ཡིན་པ་རེད། འཇིགས་ནས་ཐར། སྡུག་བསྔལ་གྱི་སྡུག་བསྔལ་ལས་འཇིགས་ནས་ཐར་འདོད་ཕྱུགས་ལ་ཡང་ཡོད། ཟག་བཅས་ཚོར་བ་བདེ་བ་ལས། ཡིད་འབྱུང་ཕྱི་རོལ་པ་ལ་ཡང་མཆིས། ད་ཚོར་བ་བདེ་བ་ལ་ཡང་ཡིད་འབྱུང་བྱས། ད་དེ་ལ་སྙིང་པོ་ཅི་ཡང་མི་འདུག་བསམ་བྱས། དེ་ལས་ཀྱི་ཨ་ནི་དངོས་གནས་དྲང་གནས་ཞི་ལྷག་གི་ཏིང་ངེ་འཛིན་ཐུན་མོང་མ་ཡིན་པ་དེ་འདྲ་ཅིག་ཡ་དགོས་ཀྱི་འདུག་བསམ་པ་དེ་ཕྱི་རོལ་པ་ལ་ཡོད་རེད། ངས་ད་གིན་ཞུས་པ་ནང་བཞིན་བསམ་གཏན་གྱི་དངོས་གཞི་ཐོབ་པ། འོ། གཟུགས་མེད་ཀྱི་དངོས་གཞི་ཐོབ་བསྡད་པ་དེ་ཚོ་ཟག་བཅས་ཀྱི་ཚོར་བ་བདེ་བ་ལ་ཡིད་འབྱུང་བ་དེ་རེད་བསྡད་ཡོད་རེད། དེ་ཡིན་ཙང་འགྱུར་བའི་སྡུག་བསྔལ་ལ་ཡིད་འབྱུང་བ་ཆགས་ཀྱི་ཡོད་རེད། འོ་དེ་འདྲ་ཡིན་ཙང་འགྱུར་བའི་སྡུག་བསྔལ་ལ་ཡིད་འབྱུང་བ་ཕྱི་རོལ་པ་ལ་ཡོད་རེད། ད་འོ་ན་ད་ལྟ་ང་རང་ཚོས་འཇིགས་འཇིགས་ཟེར་ཡ་དེ་ག་རེ་རེད་ཟེར་ན། འདུ་བྱེད་ཀྱི་སྡུག་བསྔལ་ལ་འཇིགས་པ་རེད། འཇིགས་པ་ཅིག་དགོས་རེད། ཟག་བཅས་ཚོར་བ་བདེ་བ་ལས། ཡིད་འབྱུང་ཕྱི་རོལ་པ་ལ་ཡང་མཆིས། དེས་ན་འདུ་བྱེད་སྡུག་བསྔལ་གྱིས། ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་ཨ་ནི་སྡུག་བསྔལ་གྲུབ་དང་འགྲུབ་པའི་སྣོད། ནད་དང་འབྲས་དང་ཟུག་རྔུ་ལྟར། དམིགས་ནས་བསྒོམས་ན་བྱིང་གཡོ་ལ། འོ་ད་ང་རང་ཚོའི་ལས་ཉོན་གྱིས་བྱུང་བའི་ཤ་རུས་གདོས་བཅས་ཀྱི་ཕུང་པོ་འདི་བླངས་ཕྱིན་ཆད་སྡུག་བསྔལ་འཁོར་བ་ཅན་ཕུང་པོ། ཤ་རུས་གདོས་བཅས་ཀྱི་ཕུང་པོ་འདི་ལས་ཉོན་གྱི་དབང་གིས་བྱུང་ཤ་རུས་གདོས་བཅས་ཀྱི་ཕུང་པོ་འདི་ཡོད་ཕྱིན་ཆད་དེ་ལ་ཨ་ནི་སྡུག་བསྔལ་སྣ་ཚོགས་འབྱུང་བའི་གཞི་བྱེད་ཀྱི་ཡོད་པ། ཁོ་རང་ལས་ཉོན་དེ་ལ་བརྟེན་ནས་སྡུག་བསྔལ་སྣ་ཚོགས་ན་ཚ་འདྲ་མི་འདྲ་ཡོང་གི་ཡོད་པ། ད་ང་རང་ཚོ་ད་ལན་ག་རེ་ཟེར་ཏོག་དབྱིབས་ཀྱི་ནད་དུག་གཉན་རིམས་དེ་ལས་ཀ་ཆེན་པོ་བཟོས་སོང་བ། འོ་དེ་ཤ་རུས་གདོས་བཅས་ཀྱི་ཕུང་པོ་འདི་གིས་བཟོས་རེད་བ་ད། ཤ་རུས་གདོས་བཅས་ཀྱི་ཕུང་པོ་མེད་པ་དེ་ཡིད་ཀྱི་རང་བཞིན་ལུས་ཡིན་ན་དེ་ན་ཚ་དེ་འགོས་ཀྱི་ཡོད་མ་རེད་བ་ད། འོ་ད་སྡུག་བསྔལ་སྣ་ཚོགས་འབྱུང་བའི་གཞི་བྱེད་ཀྱི་ཡོད་པ་དེ་ལས་ཉོན་གྱི་དབང་གིས་བྱུང་བ། ད་ཤ་རུས་གདོས་བཅས་ཀྱི་ཕུང་པོ་འདི་གིས་ཡང་བསྐྱར་ལས་ཉོན་གསར་པ་བསགས་ནས། ལས་གསར་པ་བསགས་ནས་ཉོན་མོངས་ལས་གསར་པ་བསགས་ནས་ཡང་དེ་ལས་རྫོགས་ཡ་མེད་པ་ཅིག་མ་འོངས་པ་ལ་ཡང་ཤ་རུས་གདོས་བཅས་ཀྱི་ཕུང་པོ་འདི་འདྲ་འདྲ་མི་འདྲ་འོ་འདི་འདྲ་ཅིག་འགྲུབ་པར་བྱེད་པའི་རྟེན་བྱེད་ཀྱི་ཡོད། སྡུག་བསྔལ་གྲུབ་དང་སྔ་མའི་ལས་ཉོན་གྱིས་འཕངས་པའི་དབང་གིས་ཕུང་པོ་འདི་གྲུབ་པ་ཡིན་པ། དེ་ཕུང་པོ་འདི་ཡིས་གནས་ངན་ལེན་རྗེས་སུ་འབྲེལ་བའི་སྡུག་བསྔལ་བ་དང་སྐྱེ་བ་ཉོན་མོངས་པའི་གནས་སུ་འབྲེལ་བའི་སྡུག་བསྔལ་བ་ཟེར་ཡ་འདྲ་བོ་དེ་འདྲའི་གི་རྐྱེན་ལ་བརྟེན་ནས་ཡང་བསྐྱར་སྐྱེ་བ་ཕྱི་མ་འགྲུབ་ཡག་གི་གཞི་རྟེན་བྱེད་ཀྱི་ཡོད་པ་དེ་ཡིན་ཙང་སྡུག་བསྔལ་གྲུབ་དང་འགྲུབ་པའི་སྣོད། ཨ་ནི་ནད་དང་འབྲས་དང་ཟུག་རྔུ་དང་ཟེར་དེ་ད་ལྟའི་འདི་རེད། ད་ལྟའི་འདི་ཏོག་དབྱིབས་གཉན་རིམས་ཀྱི་ན་ཚ་དེའི་བཟོ་འདྲ་རེད། ཨ་ནི་ད་ལྟ་འདི་ཀེན་སར་གྱི་ན་ཚ་ཟེར་རེ་ཅིག་འདུག་བ། ད་ང་རང་ཚོ་ལ་ཡང་ནད་ན་ཚ་འདྲ་བོ་ཅིག་ད་ཅིག་བྱུང་པ་ཡིན་ན་ཅིག་བྱུང་མི་རུང་བ་འདྲ་བོ་ཅིག་བྱུང་བ་འདྲ་བོ་ཅིག་སོ་སོས་ཚོར་གི་ཡོད་རེད། ད་ད་ལན་ཡིན་ན་གཟུགས་པོ་དེ་བདེ་པོ་ཅིག་རྩ་ནས་མ་བྱུང་བྱས་བྱས་དངོས་གནས་ཡོང་མི་སྲིད་པ་རུ་ཅིག་ཚུར་ཡོང་བའི་བཟོ་འདྲ་ཅིག་རེད་དེ། དངོས་གནས་དྲང་གནས་ཞིབ་ཚགས་ཅིག་བལྟས་པ་ཡིན་ན་དང་པོ་ཁོ་རང་ནས་སྐྱེས་ཡོང་དུས་ནས་ན་ཚ་འདི་འདྲའི་གི་ཅིག་འབྱུང་ཡག་གི་གཞི་ཡིན་པ། ཅིག་གོད་ཆག་སྣ་ཚོགས་འབྱུང་བའི་གཞི་ཡིན་པ་དེ་དང་པོ་ཁོ་རང་ནས་སྐྱེས་ཡོང་དུས་ནས་ཕུང་པོ་དེ་གྲུབ་ཡོང་དུས་ནས་དེ་ག་རེད། དེ་ཡིན་ཙང་ནད་དང་འབྲས་དང་ཟུག་རྔུ་ལྟར་ཨེ་འབད་དེ་འབྱུང་གཞི་ཅིག་ཆགས་བསྡད་ཡོད་པ། འོ་དེ་འདྲའི་ཅིག་བསམ་བློ་བཏང་པ་ཡིན་ན། རྦད་དེ་དངངས་སྐྲག་སྐྱེ་ཡ་བཟོ་འདྲ་ཅིག་ཡོད་རེད། དངངས་སྐྲག་སྐྱེ་ཡ་བཟོ་འདྲ་ཅིག་དངོས་གནས་དྲང་གནས་ད་ཕུང་པོ་འདི་འདི་འདྲའི་ཅིག་གི་ལས་ཉོན་གྱི་གཞན་དབང་འདི་ལས་ཐར་ཡ་ཅིག་མ་བྱུང་ན་དེ་རྩ་ནས་འགྲིག་ས་མ་རེད་བསམ་པ་ཅིག་གི་དངངས་སྐྲག་སྐྱེ་ཡ་ཅིག་ཡོང་གི་རེད། དམིགས་ནས་བསྒོམས་ན་བྱིང་གཡོ་ལ། བྱིང་བ་འདུག་ལྷོད་ལྷོད་མེད་པ་ཅིག་ད་དངངས་སྐྲག་སྐྱེ་ཡ་ཅིག་ཡོང་གི་རེད། དམིགས་ནས་བསྒོམས་ན་བྱིང་གཡོ་ལ། ཟག་བཅས་ཉེར་ལེན་ཕུང་པོ་འདི། སྡུག་བསྔལ་གྲུབ་དང་འགྲུབ་པའི་སྣོད། ནད་དང་འབྲས་དང་ཟུག་རྔུ་ལྟར། དམིགས་ནས་བསྒོམས་ན་བྱིང་གཡོ་ལ། ཨོ་དེ་འདྲའི་ཅིག་གི་འདུ་བྱེད་ཀྱི་སྡུག་བསྔལ་གྱི་སྣ་ཚོགས་འདི་བསམ་བློ་བཏང་ནས་ད་དེ་ལས་སྐྱོབ་པའི་ཐབས་དེ་ད་སངས་རྒྱས་དཀོན་མཆོག་སྟོན་པ་པོ་ཆོས་དཀོན་མཆོག་སྐྱབས་དངོས་དགེ་འདུན་སྐྱབས་སྒྲུབ་པའི་ཟླ་གྲོགས་མ་གཏོགས་འགྲོ་ས་མི་འདུག་བསམ་པ་ཅིག་གིས་ག་རེ་ཟ། འཇིགས་དད་གཉིས། སྐྱབས་འགྲོའི་རྒྱུ་འཇིགས་དད་གཉིས་ཞེས་པའི་འཇིགས་པ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཡིན་པ་རེད། འཇིགས་པ་ཇི་ཙམ་སྐྱེ་བ་ཅིག་ཟབ་པ་དེའི་ཚོད་ཀྱིས་སྐྱབས་འགྲོ་དེ་ཟབ་པ་ཡོང་གི་ཡོད་ཡིན་པ་རེད། དད་པ་དེ་ཟབ་པ་ཅིག་ཡོང་གི་ཡོད་ཡིན་པ་རེད། ཨོ་འཇིགས་པ་དེ་ཅོ་ཡོ་མ་ཡོ་ཅིག་གིས་ད་ཅི་དེ་ནི་སྡུག་བསྔལ་གྱི་སྡུག་བསྔལ་འཇིགས་པའི་བཟོ་འདྲ་བོ། ཟག་བཅས་ཀྱི་ཚོར་བ་བདེ་བར་འཇིགས་པའི་བཟོ་འདྲ་བོ་དེ་འདྲའི་ཅིག་གི་ཐེབས་ཆག་ཅིག་མ་གཏོགས་མེད་པ་ཡིན་ན། ཨ་ནི་སྐྱབས་འགྲོ་དེ་ཡང་སངས་རྒྱས་སྐྱབས་སུ་མཆིའོ་ཆོས་སྐྱབས་སུ་མཆིའོ་ཞེས་ཅིག་འདོན་པ་ཙམ་ཅིག་རེད། ད་མི་ཅིག་ནང་པ་སངས་རྒྱས་པ་དེར་ཅིག་ད་ཚུར་འགྲོ་ཡོད་འགྲོ་མེད་འགྲོ་ད་དེ་འདྲའི་ཅིག་གང་སླེབས་འགྲོ་རེད། ད་ལྟ་ངས་ད་དེ་འདྲའི་གི་སྡུག་བསྔལ་ཡག་པོ་ཅིག་ངོས་མ་བཟུང་པ། ཨ་ནི་སངས་རྒྱས་སྐྱབས་སུ་མཆིའོ་ཆོས་སྐྱབས་སུ་མཆིའོ་དགེ་འདུན་སྐྱབས་སུ་མཆིའོ་ནང་པ་སངས་རྒྱས་པའི་ཚུར་འགྲོ་འགྲོ་མི་འགྲོ་ཞུས་པ་ཡིན་པ། ཕལ་ཆེར་བཀའ་གདམས་དགེ་བཤེས་པོ་ཏོ་བ་རེད། ལམ་རིམ་ནང་ལ་དྲངས་གནང་ཡོད་རེད། གནས་བརྟན་ཞལ་མ་གཟིགས་ཀྱི། གནས་བརྟན་ཞལ་མ་གཟིགས་ཀྱི་ནང་ལ་ཡང་། ད་དུང་ཡང་ནང་པ་སངས་རྒྱས་པའི་གྲལ་མ་ཚུད་པ་འདུག་ཅེས་འོ་ཅིག་གསུངས་པ་རེད། ད་གནས་བརྟན་ཞལ་མ་གཟིགས་ཟེར་ཡིན་དུས། ད་གྲྭ་པ་རྒན་གོག་ཆགས་བྱས། མགོ་དཀར་པོ་ཆགས་བྱས། ཁ་མར་ལོག་མཁན་ཆགས་བྱས། ཡིན་ན་ཡང་། འདུ་བྱེད་སྡུག་བསྔལ་གྱི་འཆིང་བའི་གནས་ཚུལ་དེ་ཡག་པོ་ཅིག་མ་མཁྱེན་པ་དང་དེ་འདྲའི་ཡོང་སྲིད་རེད་པ། ད་འོ་འདུག་བྱས་ནས་དེ་ལ་བརྟེན་ནས་ཨ་ནི་སྐྱབས་སུ་འགྲོ་ཚུལ་གྱི་རིམ་པ་དེ་མ་མཁྱེན་པ་ཅིག་ཆགས་ཡོང་དུས། འོ་ད་ནང་པ་སངས་རྒྱས་པའི་གྲལ་ལ་ད་ཕལ་ཆེར་ཚུད་ཀྱི་མེད་པ་ཅིག་གིས་དེ་འདྲས་བྱས་ནས་བཀའ་བཀྱོན་གནང་ཡ་དེ་འདྲས་འདུག་ཨ། ལམ་རིམ་ནང་ལ་གནས་བརྟན་ཞལ་མ་གཟིགས་ཀྱི་ཨ་ནི་དེའི་ནང་ལ་ཡང་ནང་པ་སངས་རྒྱས་པར་ད་དུང་མ་ཚུད་པ་ཡོང་གི་འདུག་ཟེར་ཏེ། ད་དགོངས་པ་བཞེས་ས་དེ་འདྲས་ལ་བཞེས་པ་རེད་བ། འོ་དེ་འདྲས་ཡིན་དུས་ང་ཚོ་སྐྱབས་འགྲོ་སྐྱབས་འགྲོ་བྱས་པའི་སྐབས་ལ་ཡ། གང་དུ་མནར་བའི་སྡུག་བསྔལ་ངོས་བཟུང་ཟེར་དེ་ཞེ་པོ་གལ་ཆེན་པོ་ཡིན་པ་རེད། ད་དེ་འདྲའི་གི་སྡུག་བསྔལ་གྱི་མནར་ཚུལ་བསམ་པའི་སྐབས་ལ་ཡ། ལམ་སང་ཅིག་སོ་སོ་འདུག་ཅིག་བསམ་བློ་ཅིག་བཏང་འདི་ད་འདུ་བྱེད་སྡུག་བསྔལ་ཟེར་མཁན་འདི་ལམ་སང་ཤར་ཆོག་ཆོག་ཅིག་མི་འདུག་བ། ད་དེ་འདྲའི་སྐབས་ལ་ཡ་ཨ་ནི་ཚིག་གཅིག་གིས་རྟ་ལ་བསྐྱོན་ཅིག་དགོངས་པ་བཞེས་ཀྱི་ཡིན་ན་སྙིང་རྗེ་པོ་རེད། རི་བོ་དགེ་ལྡན་པ་སྔོན་བྱོན་རུ་ཅིག་ཡིན་ན་ད་ལམ་གཙོ་རྣམ་གསུམ་འདི་ཞེ་པོ་ཅིག་རྩ་ཆེན་པོ་བརྩི་གི་ཡོད་རེད། སྡོམ་ཆེན་པོ་བརྩི་གི་ཡོད་རེད། ཨོ་དེའི་ནང་དེ་འདུག་བ། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཆུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པ་ན། གནས་སྐབས་འདི་འདྲར་གྱུར་པས་ཟེར་ནས་རང་ཉིད་ཀྱི་གནས་ཚུལ་བསམ་པ་ཡིན་ན་ད་འདུ་བྱེད་སྡུག་བསྔལ་གྱི་འཆིང་ཚུལ་དེ་རེད། ད་དེ་ཐེག་པ་ཆེན་པོའི་སྐྱབས་འགྲོ་ལ་ཡང་སྙིང་རྗེ་ཅིག་དགོས་རེད་ཟེར་དུས་མ་རྣམས་ཀྱི་ངང་ཚུལ་བསམ་ནས་ད་དེ་སྐྱབས་མཁན་དེ་ད་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་མ་གཏོགས་འགྲོ་ས་མི་འདུག་བསམ་པ་ཡིན་ན་ཨེ་ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོ་ཆགས་ཡོང་གི་ཡོད་རེད། ཨོ་འདུག་སེ་རེད། འདུ་བྱེད་སྡུག་བསྔལ་གྱི་བསམ་བློ་བཏང་ཡག་གི་ཐོག་ལ་ད་ལྟའི་དེ་ལས་ཀྱི་ཀུན་འབྱུང་དེའི་རྩ་བ་དེ་ཉོན་མོངས་པའི་ཀུན་འབྱུང་བྱེད་ཀྱི་ཡོད། ཉོན་མོངས་པའི་ཀུན་འབྱུང་དེ་ཨ་ནི་བདག་འཛིན་དེ་ཆོས་ཀྱི་བདག་འཛིན་གྱི་གཞི་བྱས་པ་ལ་བརྟེན་ནས་བྱུང་གི་ཡོད་པ། ཨོ་ད་ད་ལྟའི་ཚིག་དེའི་དོན་དག་ལྟེ་བ་དེ་རེད་བ། ད་ཕྱག་དཔེ་ནང་ནས་མར་ཅིག་ཀློག་པ་ཡིན་ན། མ་སེམས་ཅན་ཐམས་ལན་གསུམ་བྱས། ད་ངས་ལུང་ཀློག་གི་ཡོད་པ་ཡིན་པའི་ཆ་ནས་ཡིག་ཆུང་དེ་ཡིན་གཅིག་མིན་གཅིག་འགྲོ་དགོས་རེད་བ། ན་མོ་སངྒྷ་ཡ། ད་ན་མོ་གུ་རུ་བྷྱོ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། འདི་ལ་ན་མོ་དེ་ཡོད་ཡིན་ན་མེད་ན་ན་རོ་དེ། སྐབས་རེ་སྐབས་རེ་ཅིག་ན་མ་སངྒྷ་ཡ་ཟེར་ཅིག་ཡོང་གི་ཡོད། དེ་ཀོ་སཾསྐྲྀ་ཏ་གི་སྒྲ་འགྲོ་སྟངས་ཅིག་གི་ཐོག་ནས་དེ་ན་རོ་ཐོབ་ཀྱི་ཡོད་དམ་མེད་དམ་དེ་ཞིབ་འཇུག་གནང་། ད་དེ་ནས་ལན་གསུམ། མ་སེམས་ཅན་ཀུན་གྱི་དོན་གྱི་ཕྱིར། བདག་ཉིད་བླ་མ་ལྷར་གྱུར་ནས། སེམས་ཅན་ཐམས་ཅད་བླ་མ་ལྷ་ཡི་གོ་འཕང་མཆོག་ལ་འགོད་པར་བྱ་ཟེར་མཁན་དེ་སེམས་བསྐྱེད་འབྲས་བུ་ལམ་ཁྱེར་ཡིན་པ་རེད། ལན་གསུམ་བྱས། མ་སེམས་ཅན་ཐམས་ཅད་ཀྱི་དོན་དུ་བདག་གི་ཚེ་འདི་ཉིད་ལ་མྱུར་བ་མྱུར་བར་གདོད་མའི་སངས་རྒྱས་བླ་མ་ལྷ་ཡི་གོ་འཕང་མངོན་དུ་བྱ། མ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྒྲལ། བདེ་ཆེན་སངས་རྒྱས་ཀྱི་ས་ལ་འགོད་པར་བྱ། དེའི་ཆེད་དུ། ལམ་ཟབ་མོ་བླ་མ་ལྷ་ཡི་རྣལ་འབྱོར་ཉམས་སུ་བླང་བར་བགྱིའོ། འོ་ད་འདི་གི་སེམས་བསྐྱེད་འབྲས་བུ་ལམ་ཁྱེར་སྒོམ་ཟེར་དེ་ཡིན་ས་རེད། དེ་བྱས། ད་འདི་ཚིག་ནང་ལ་དངོས་སུ་ནི་མི་འདུག་དེ་མ་གཏོགས་ཨ་ནི་སེམས་བསྐྱེད་ཀྱི་བོགས་འདོན་ལ་ཡ་ཨ་ནི་ཚད་མེད་བཞི་སྒོམ་པ་ཟེར་དེ་གཅིག་ཡོད་རེད། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས། ཡིན་གཅིག་མིན་གཅིག་འདི་དེ་འདིར་འདོན་དགོས་དེ་མ་རེད། ངས་འདོན་དགོས་རེད་ཞུ་གི་མེད། ཡིན་ན་སྤྱིར་བཏང་སེམས་བསྐྱེད་ཀྱི་བོགས་འདོན་ཚད་མེད་བཞི་སྒོམ་པ་ཟེར་ཅིག་འོ་ཁོ་དེ་དཔེ་ཆ་མང་པོ་ནང་ལ་ཡོད་རེད། ད་ང་རང་ཚོ་སྐྱབས་འགྲོ་སེམས་བསྐྱེད་ཅིག་འདོན་པ་ཡིན་ན་དེ་ནང་ལ་ཕལ་ཆེར་ང་རང་ཚོ་ཁ་རྒྱུན་ལ་ཡ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ཟེར་ནས། འོ་དེ་ང་ཚོ་ཁ་རྒྱུན་ལ་ཡོད་བསྡད་པ་ཅིག་རེད། ཚད་མེད་བཞི་སྒོམ་པ་དེ་སེམས་བསྐྱེད་ཀྱི་བོགས་འདོན་ཡིན་ཆེ་བ་རེད། སེམས་བསྐྱེད་ནུས་པ་ཆེ་རུ་བཏང་ཡག་འོ་ད་ཁོ་ཚད་མེད་བཞི་སྒོམ་ཡག་དེ་དངོས་གནས་དྲང་གནས་ཀྱི་སོ་སོའི་ཉམས་ལེན་ལ་སྦྱར་ནས་སྒོམ་ཡོང་པའི་སྐབས་ལ། སྔོན་ལ་ཡ་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་བྲལ་བའི་བཏང་སྙོམས་ལ་གནས་པ་དེ་སྔོན་ལ་སྒོམ་དགོས་ཀྱི་ཡོད་ཡིན་པ་རེད། ཨོ་དེ་བྱུང་སོང་ན་ཨ་ནི་གཞི་ནས་སྡུག་བསྔལ་དང་བྲལ་བ་ཅིག་དང་ཨ་ནི་བདེ་བ་དང་མི་བྲལ་བ་ཅིག་དང་། ཨོ་དེ་འདྲ་ཅིག་བསམ་བློ་རིམ་པ་བཞིན་དུ་འགྲོ་དགོས་ཡ་ཅིག་ཉམས་ལེན་འདུག་སེ་བྱས་ནས་འགྲོ་དགོས་ཀྱི་ཡོད་ཡིན་པ་རེད། དང་པོ་ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་གཅིག་ལ་དགའ་གཅིག་ལ་སྡུག་ཟེར་བའི་ཉེ་རིང་ཆགས་སྡང་མེད་པ་ཅིག་གི་ཚོར་བ་བཏང་སྙོམས་ཅིག་ཨོ་དེའི་སྒང་ནས་ཨ་ནི་ཚད་མེད་བཞི་གཞི་ལ་བཞག་ནས་བཏང་སྙོམས་དེ་གཞི་ལ་བཞག་པའི་སྒོ་ནས་སྒོམ་དགོས་ཀྱི་ཡོད་ཡིན་པ་རེད། ཨོ་རེད་དེ། ང་རང་ཚོ་ཁ་རྒྱུན་ལ་ཡ། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྡུག་བསྔལ་མེད་པའི་བདེ་བ་དང་ཉེ་རིང་ཆགས་སྡང་གཉིས་དང་བྲལ་བར་གྱུར་ཅིག་བཏང་སྙོམས་དེ་བཏང་སྙོམས་ཞུ་གི་མ་གཏོགས་ཡོང་གི་མི་འདུག་ཨ། ཨོ་ད་ཁོ་སྒོམ་རྒྱུ་དེ་དང་འདོན་རྒྱུ་གཉིས་དེ་གབ་ཅི་གུ་ལོག་ཟེར་ཅིག་ཆགས་ཀྱི་འདུག་ཨ། ཨོ་འདི་ག་འདྲ་རེད། ད་ད་དུང་ཕར་ཁ་གསལ་རུ་བཏང་པ་ཡིན་ན་སྦྱོར་ཆོས་སོགས་ལ་ཡོད་པའི་སྐབས་ལ་བཏང་སྙོམས་སྔོན་ལ་བྱས་ནས་སྒོམ་ཡག་ཅིག་སྤྱིར་བཏང་སྐྱབས་འགྲོ་སེམས་བསྐྱེད་དེ་འདྲའི་སྐབས་ལ་ཡ་ཨ་ནི་བཏང་སྙོམས་དེ་མཇུག་ལ་བཞག་ཡག་ཅིག་ཨོ་དེ་ཁྱད་པར་དེ་ག་རེ་བྱས་ནས་བྱུང་བ་རེད། དགོངས་པ་བཞེས་པ་ཡིན་ན་ཡག་པོ་ཡོད་ཡིན་པ་རེད། ད་ཁོ་ག་རེ་རེད་ཟེར་ན། རང་གི་ལམ་ཉམས་སུ་བླངས་པའི་རིམ་པའི་དབང་དུ་བྱས་པ་ཡིན་ན། ད་སྦྱོར་ཆོས་སོགས་ནས་བྱུང་བ་ནང་བཞིན་དང་པོ་བཏང་སྙོམས་ཚད་མེད་བསྒོམ། དེ་ནས་ཨེ་ནི་ག་རེ་ཟ། ད་འདི་སྡུག་བསྔལ་རྒྱུ་དང་བྲལ་བ། འོ་དེ་ནས་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ། ཨེ་ནི་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བ་ཟེར། འོ་འདུག་སེ་བསྒོམ་པ་དེ་རང་གི་ལམ་ཉམས་སུ་བླངས་པའི་རིམ་པའི་དབང་དུ་བྱས་པ་ཡིན་པ་རེད། ད་དེ་ནས་ད་ལྟ་ང་རང་ཚོ་སྐྱབས་འགྲོ་སེམས་བསྐྱེད་ཀྱི་ནང་ལ་ཡོད་པའི་ཨ་ནི་སྡུག་བསྔལ་གྱི་སྡུག་བསྔལ་རྒྱུ་དང་བྲལ་བར་གྱུར་ཅིག་ཟེར་ཡ་དེ་ག་རེ་རེད་ཟེར་ན། གཞན་རྒྱུད་ལ་འབྱུང་བའི་རིམ་པའི་དབང་དུ་བྱས་པ་ཡིན་པ་རེད། རང་གི་ཉམས་ལེན་ལ་མིན་པ་ཅིག་གཞན་རྒྱུད་ལ་འབྱུང་བའི་རིམ་པའི་དབང་དུ་བྱས་ནས། གཞན་རྒྱུད་ལ་འབྱུང་བའི་རིམ་པའི་དབང་དུ་བྱས་པ་ཡིན་ན། དང་པོ་བདེ་བ་དང་ལྡན་ཡ་ཅིག་ག་ས་སྡུག་བསྔལ་དང་བྲལ་བ་ཅིག་དེ་ནས་བདེ་བ་དང་ལྡན་ཡ་ཅིག་ཨ་ནི་བདེ་བ་དེ་ཡིས་ཨ་ནི་རྒྱུན་མི་ཆད་དུ་ཡོང་ཡ། ཨ་ནི་དགའ་བ་ཚད་མེད་དེ་བྱས། ད་དེ་འདྲ་བ་དེ་ཨ་ནི་རྐྱེན་རྩ་ག་བ་ནས་ག་རེ་ཟེར་དགོས་རེད། མི་མཐུན་ཕྱོགས་འགག་རྩ་ག་བ་ནས་ཡོང་གི་ཡོད་རེད་བྱས་པ་ཡིན་ན། ཨ་ནི་རང་ཕྱོགས་ལ་ཆགས་གཞན་ཕྱོགས་ལ་སྡང་བ་དེའི་ཐོག་ནས་ཡོང་གི་ཡོད་པས། དུས་ནམ་དུ་ཡང་རང་ཕྱོགས་ལ་ཆགས་གཞན་ཕྱོགས་ལ་སྡང་བ་དེ་ལྟར་མ་ཡིན་པའི་ཉེ་རིང་ཆགས་སྡང་དང་བྲལ་བ་ཅིག་བྱུང་ན། ཨ་ནི་དེ་ཚོ་ཚང་མ་ཡོང་བ་ཅིག་རེད་ཤག་ཅེས་བྱས། མཐའ་མའི་མཇུག་སྡོམ་འདི་ཨ་ནི་གཞན་རྒྱུད་ལ་ཡ་ཨ་ནི་འབྱུང་བའི་རིམ་པའི་དབང་དུ་བྱས་ནས། ཨ་ནི་ད་ལྟ་ང་རང་ཚོ་སྐྱབས་འགྲོ་སེམས་བསྐྱེད་ཚད་མེད་བཞིའི་ནང་ལ་ཨ་ནི་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བར་གྱུར་ཅིག་སྔོན་ལ་བྱས། ཨ་ནི་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ཟེར་མཁན་དེ་མཇུག་ལ་བྱས། འོ་ད་དེ་གབ་ཀྱི་གོ་ལོག་གཉིས་དེ་གཅིག་དེ་ནོར་བ་རེད་ཟེར་གྱི་ཡོད་མ་རེད། འོ་གཅིག་དེ་འགྲིག་པ་རེད་ཟེར་ཅིག་སྐད་ཆ་མ་རེད། གང་ལྟར་གཉིས་ཀ་ལོ་འགྲིག་པ་ཅིག་རེད། ད་དེ་གཉིས་ཀ་ལོ་འགྲིག་པ་ཅིག་ལ་ཨ་ནི་གོ་རིམ་དེ་འདྲ་མི་མཐུན་པ་ཡོང་དགོས་ཡ་དེ་ག་རེ་རེད་ཟེར་ན། རང་གི་ལམ་ཉམས་སུ་བླངས་པའི་རིམ་པའི་དབང་དུ་བྱས་ནས་འདོན་བསམ་བློ་བཏང་སྟངས་གཅིག་གཞན་རྒྱུད་ལ་ཨ་ནི་གྲུབ་པའི་རིམ་པའི་དབང་དུ་བྱས་ནས་ཨ་ནི་འདོན་སྟངས་གཅིག་འོ་འདུག་སེ་ཡིན་པ་རེད། ནང་མཆོད་དང་མཆོད་རྫས་རྣམས་བླ་མེད་ཀྱི་ཆོ་ག་གང་ཡང་རུང་བ་ལྟར་བྱིན་གྱིས་བརླབས་པ། བྱིན་རླབས་བྱ་བའམ། མདོར་བསྡུ་ན་ཨོཾ་ཨཱཿཧཱུྃ་ལན་གསུམ། ངོ་བོ་ཡེ་ཤེས་ལ་རྣམ་པ་ནང་མཆོད་དང་མཆོད་རྫས་སོ་སོའི་རྣམ་པ་ཅན། བྱེད་ལས་དབང་པོ་དྲུག་གི་སྤྱོད་ཡུལ་དུ་བདེ་སྟོང་གི་ཡེ་ཤེས་ཁྱད་པར་ཅན་སྐྱེས་པས་ས་དང་བར་སྣང་ནམ་མཁའི་ཁྱོན་ཐམས་ཅད་ཡོངས་སུ་ཁྱབ་པའི་ཕྱི་ནང་གསང་བའི་མཆོད་སྤྲིན་དམ་རྫས་སྦྱིན་སྲེག་བསམ་གྱིས་མི་ཁྱབ་པས་གང་བར་གྱུར། ད་གང་ལྟར་མདོ་སྔགས་ཐུན་མོང་བའི་ཐོག་ནས་བསམ་བློ་བཏང་བཞག་པ་ཡིན་ན། དབང་ཐོབ་པ་ཡིན་ན་རེད། དབང་མ་ཐོབ་པ་ཡིན་ན་རེད། འོ་དེ་འདྲའི་ཅིག་གི་བསམ་བློ་བཏང་སྟངས་ཅིག་གི་ཐོག་ལ་བསམ་བློ་བཏང་པ་ཡིན་ན། གང་ལྟར་ཆོས་ཐམས་ཅད་སྟོང་པ་ཉིད་ཀྱི་ད་ལྟ་འདི་འདུལ་བ་ལུང་གི་ནང་ལ་ཡོད་རེད། ཨ་ནི་ཡུམ་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་ནང་ལ་དེ་ཡོད་དེ་ཡོད། དེ་བཞིན་གཤེགས་པ་བྱུང་ཡང་རུང་མ་བྱུང་ཡང་རུང་། ཆོས་རྣམས་ཀྱི་ཆོས་ཉིད་ནི་དེ་ཁོ་ན་ཉིད་དུ་ཡིན་ནོ། གསུངས་ཡོད་རེད། དེ་ཚིག་དེ་སྙན་པོ་འདུག་བ། དེ་འདུལ་བ་ལུང་གི་ནང་ལ་ཡོད་འདུག་སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་ལ་བྱུང་རྗེས་གཞི་ནས་སྣོད་བཅུད་ཀྱིས་བསྡུས་པའི་ཆོས་ཐམས་ཅད་སྟོང་པ་ཉིད་གཞི་ནས་ཆགས་པ་དེ་འདྲ་ཡང་མ་རེད། སངས་རྒྱས་འཇིག་རྟེན་དུ་བྱུང་ཡོད་ན་རེད། སངས་རྒྱས་འཇིག་རྟེན་དུ་མ་བྱུང་གོང་ལ་ཡིན་ན་རེད། ཆོས་གང་ག་ལོ། བཏགས་དོན་བཙལ་ནས་རང་ངོས་ནས་གྲུབ་པས་སྟོང་པ་ཡིན་པར་གདའ། ད་ལྟ་འདི་བསྟན་བཅོས་མངོན་རྟོགས་རྒྱན་གྱི་ནང་ལ་ཡོད་རེད། འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཡང་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་མཐོང་ནས་རྣམ་པར་གྲོལ། འདུས་བྱས་དང་འདུས་མ་བྱས་ཀྱི་ཆོས་ག་འདྲ་ཅིག་ཡིན་ན་ཡང་དེ་ཁོ་རང་གྲུབ་ཙམ་ཉིད་ནས་རང་གི་སྡོད་ལུགས་ཀྱི་ངོས་ནས་ཨ་ནི་རང་ངོས་ནས་རྐྱེན་གཞན་ལ་ལྟོས་པ་མེད་པར་རང་ངོས་ནས་གྲུབ་པ་ཅིག་རྩ་བ་ཉིད་ནས་རེད་དེ་ཡོད་མ་རེད། དེ་ཡིན་ཙང་རང་ངོས་ནས་གྲུབ་པ་དེ་རིགས་པ་འདྲ་པོ་དང་འདྲ་མི་འདྲ་ཅིག་བསམ་བློ་བཏང་ནས་གཞི་ནས་ཕར་བསལ་དགོས་ཡ་ཅིག་དེ་འདྲ་ཅིག་གཞི་དེའི་སྟེང་ལ་བསལ་དགོས་ཡ་ཅིག་རེད་ཡོད་མ་རེད། དང་པོ་ཁོ་རང་ནས་རང་ངོས་ནས་གྲུབ་པའི་སྟོང་པའི་རང་བཞིན་བདེན་པར་མ་གྲུབ་པའི་སྟོང་པའི་རང་བཞིན་གྲུབ་གྲུབ་པ་རེད། འདི་ལ་བསལ་བྱ་ཅི་ཡང་མེད། ཆོས་ཐམས་ཅད་ངོ་བོ་སྟོང་པ་ཉིད་ཀྱི་རང་བཞིན་རེད་ད་ཟེར་ནས་ཚུར་བཞག་དགོས་ཡ་ཡོད་མ་རེད། དང་པོ་ཁོ་རང་ནས་གྲུབ་དུས་རང་ནས་ཆོས་ཅན་གཅིག་གྲུབ་ཕྱིན་ཆད་དེ་ལ་དེའི་ཆོས་ཉིད་དེ་དང་ངོ་བོ་གཅིག་པའི་ཚུལ་གྱིས་གྲུབ་པ་རེད་མ་གཏོགས་ཅིག་གིས་དེ་ཡར་སླར་དེ་ག་ལ་ཡར་སྣོན་མ་བརྒྱབ་ཅིག་ཅ་ལག་ཅིག་གསར་པ་བཞག་པའི་སྒོ་ནས་དེ་འདྲ་བཞག་ཡ་ཡོད་མ་རེད། འདི་ལ་ག་ས་འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཡང་ཅུང་ཟད་མེད། ད་འོ་ན་དེ་ཕར་བསལ་དགོས་ཡ་མེད་པ། ཚུར་བཞག་དགོས་ཡ་མེད་པ། ཨ་ནི་དེ་འདྲ་ཅིག་ཡིན་པ་ཡིན་ན་ཨ་ནི་སྟོང་པ་ཉིད་ཀྱི་དོན་དེ་ཨ་ནི་སྒོམ་ནས་དགོས་པ་ག་རེ་ཡོད་རེད་ཟེར་ན། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་མཐོང་ནས་རྣམ་པར་གྲོལ། ད་ཆོས་རྣམས་ཀྱི་གནས་ལུགས་དེ་ཨ་ནི་ཡང་དག་པ་ཅིག་མཐོང་པ་ཡིན་ན་ཕྱིན་ཅི་ལོག་ཏུ་འཛིན་པའི་ཨ་ནི་གཏི་མུག་དེ་ཨ་ནི་དེ་ལས་གྲོལ་བ་ཡོང་གི་རེད། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་མཐོང་ནས་ཨ་ནི་གཏི་མུག་བདེན་འཛིན་མ་རིག་པ་དེ་ལས་གྲོལ་གི་རེད། ཡང་དག་མཐོང་ནས་འཁོར་བ་ལས་གྲོལ་གི་རེད། ཡང་དག་མཐོང་ནས་རྣམ་པར་གྲོལ། འོ་དེ་ཡིན་དུས་ཨ་ནི་སྟོང་པ་ཉིད་ཀྱི་ལྟ་བ་གཏན་ལ་འབེབས་པ་རེད། གང་ལྟར་དེ་བཞིན་གཤེགས་པ་བྱུང་ཡང་རེད། མ་བྱུང་ཡང་རེད། ཆོས་རྣམས་ཀྱི་གནས་ལུགས་དེ་དེ་ཁོ་ན་ཉིད་ཡིན་པ་རེད། འོ་དེ་བཞིན་གཤེགས་པའི་འཛམ་བུ་གླིང་ལ་ཕེབས་ནས་གཞི་ནས་གསར་དུ་ཨ་ནི་བཟོས་བཞག་པ་ཅིག་མ་རེད། འོ་ད་དེའི་བསམ་བློ་བཏང་ནས་ཆོས་ཐམས་ཅད་སྟོང་པ་ཉིད་ཀྱི་གནས་ལུགས་ཀྱི་རང་བཞིན་ཡིན་པ་ཅིག་ངེས་པའི་ཐོག་ནས་ཨ་ནི་སྟོང་པ་ཉིད་ཀྱི་རང་མདངས་ལས་ཨ་ནི་ཆོས་ཅན་ཀུན་རྫོབ་ཀྱི་མཆོད་པའི་ཚོགས་རྣམ་པ་སྣ་ཚོགས་པ་འོ་འདི་འདྲ་ཅིག་ཡ་ཨ་ནི་ད་ཤར་བ་ཅིག་ལ་ མེད་པ་ཡིན་ན་ནི་ད་མདོ་སྔགས་ཐུན་མོང་བའི་བསམ་བློ་བཏང་སྟངས་ཅིག་རེད། ཨ་ནི་དཔེ་ཆ་ཁོ་རའི་ནང་ལ་ཡོད་པ་དེ་ནི་ཇི་མ་ཇི་བཞིན་ད་ལྟ་འདི་ལབ་ཆོག་ཡ་ཅིག་མི་འདུག་བ། འདུག་སེ་རེད། ད་དེའི་དགོངས་པ་བཞེས་ཡ་དེ་ཀུན་བཟང་མཆོད་སྤྲིན་ཟེར་ཁ་སང་ཅིག་ཟུར་ཙམ་ཅིག་ཞུས་པ་ཡིན་པ། ཨ་ནི་ཀུན་བཟང་མཆོད་སྤྲིན། ཨོ་ངེས་དོན་གྱི་ཀུན་བཟང་། ད་ལྟའི་འདི་ངོ་བོ་ཡེ་ཤེས་ལ་ཟེར་དེ་ངོ་བོ་སྟོང་ཉིད་རྟོགས་པའི་ཡེ་ཤེས། ཨ་ནི་རྣམ་པ་མཆོད་རྫས་སོ་སོའི་རྣམ་པ་ཤར་བསྡད་པ། ཨོ་ད་ལྟའི་སྐད་ཆ་ཞུ་ཡ་དེ་གང་འགྲོ་གི་རེད། དེ་བྱས། དངོས་གཞི་ནི། གང་བར་གྱུར་པར་བསམ་ལ། དངོས་གཞི་ནི་ཚིགས་སུ་བཅད་པའི་སྒོ་ནས་བརྗོད་ན་འཇུག་པ་བདེ་བས་ཡིད་མ་ཡེངས་པར་འདི་ལྟར་འདོན་ཞིང་དོན་བསྒོམ་པ་ཉམས་སུ་བླང་བར་བྱའོ། བདེ་སྟོང་དབྱེར་མེད་ལྷ་ལམ་ཡངས་པར། ཀུན་བཟང་མཆོད་སྤྲིན་འཁྲིགས་པའི། ལོ་མ་མེ་ཏོག་འབྲས་བུ་ཡོངས་འཛིན། འདོད་དགུའི་དཔག་བསམ་ལྗོན་པའི། གདོང་དམར་འབར་བའི་རིན་ཆེན། ལོ་མ་མེ་ཏོག་འབྲས་བུ་ཡོངས་འཛིན། འདོད་དགུའི་དཔག་བསམ་ལྗོན་པའི་རྩེར་ཟེར། ད་དེ་དཔག་བསམ་ཤིང་གི་བཀའ་མོལ་གསུང་གི་འདུག་བ། དེའི་ཐུགས་སྣང་ཞིག་གནང་ཡ་རེད། གདོང་དམར་འབར་བའི་རིན་ཆེན་ཁྲི་སྟེང་། ཆུ་སྐྱེས་ཉི་ཟླ་རྒྱས་པའི་སྟེང་། བཀའ་དྲིན་གསུམ་ལྡན་རྩ་བའི་བླ་མ། སངས་རྒྱས་ཀུན་གྱི་ངོ་བོ་ཉིད། རྣམ་པ་ངུར་སྨྲིག་འཛིན་པའི་དགེ་སློང་། ཞལ་གཅིག་ཕྱག་གཉིས་འཛུམ་དཀར། ཕྱག་གཡས་ཆོས་འཆད་གཡོན་པ་མཉམ་བཞག་བདུད་རྩིས་གང་བའི་ལྷུང་བཟེད། གུར་གུམ་མདངས་ལྡན་ཆོས་གོས་ཟུང་གསོལ། གསེར་མདོག་པཎ་ཞྭ་དབུ་ལ་མཛེས། ཡང་ན་སངས་རྒྱས་ཀུན་གྱི་ངོ་བོ་ཉིད། ཅེས་པའི་མཚམས་ནས། རྣམ་པ་ཐུགས་ཀར་ཁྱབ་བདག་རྡོ་རྗེ་འཆང་དབང་། རྣམ་པ་ཐུགས་ཀར་ཁྱབ་བདག་རྡོ་རྗེ་འཆང་དབང་། ཞལ་གཅིག་ཕྱག་གཉིས་སྐུ་མདོག་སྔོ། འདི་དེ་པར་གཅིག་སྐྱོན་གཅིག་ཡོད་ས་རེད། རྣམ་པ་ཁྱབ་བདག་རྡོ་རྗེ་འཆང་ཐུགས་ཀར་ཟེར་མེད་ཡིན་གྱི་རེད། རྣམ་པ་ཁྱབ་བདག་རྡོ་རྗེ་འཆང་དབང་། ཞལ་གཅིག་ཕྱག་གཉིས་སྐུ་མདོག་སྔོ། རྡོར་དྲིལ་གསུང་ནི་དབྱིངས་ཕྱུག་མ་འཁྱུད། ལྷན་སྐྱེས་བདེ་སྟོང་རོལ་པའི་དགྱེས། རྣམ་མང་རིན་ཆེན་རྒྱན་གྱིས་སྤྲས་ཤིང་། ལྷ་རྫས་དར་གྱི་ན་བཟའ་ལ། ཞེས་པ་བློ་དང་བསྟུན་ནས་སྦྱོར། དེ་ཉིད་གང་བྱས་ཀྱང་། ཚིག་གི་འཕྲོ་ནས་འདི་ལྟར། མཚན་དཔེའི་རྒྱན་ལྡན་འོད་གསལ་སྟོང་པ། འཇའ་ཚོན་སྣ་ལྔས་བསྐོར་བའི། རྡོ་རྗེ་སྐྱིལ་ཀྲུང་ཚུལ་གྱིས་བཞུགས་པའི། ཕུང་པོ་རྣམ་དག་བདེ་གཤེགས། ཁམས་བཞི་ཡུམ་བཞི་སྐྱེ་མཆེད་རྩ་གྱུར། ཚིགས་རྣམས་བྱང་ཆུབ་སེམས་དཔའ། བ་སྤུ་དགྲ་བཅོམ་21000། ཡན་ལག་ཁྲོ་བོའི་དབང་པོ། འོད་ཟེར་ཕྱོགས་བཅུར་གནོད་སྦྱིན་གསང་བ། འཇིག་རྟེན་པ་རྣམས་ཞབས་ཀྱིས། མཐའ་སྐོར་རིགས་བཞི་དངོས་གྱུར་བླ་མ། ཡི་དམ་དཀྱིལ་འཁོར་ལྷ་ཚོགས། སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ། བསྟན་སྲུང་རྒྱ་མཚོས་བསྐོར་ནས། དེ་དག་སྒོ་གསུམ་རྡོ་རྗེ་གསུམ་མཚོན། ཧཱུྃ་ཡིག་འོད་ཟེར་ལྕགས་ཀྱུས། རང་བཞིན་གནས་ནས་ཡེ་ཤེས་པ་རྣམས། སྤྱན་དྲངས་དབྱེར་མེད་བརྟན་པར་གྱུར། ཅེས་དམ་ཚིག་པ་གསལ་བཏབ་ནས་ཡེ་ཤེས་པ། ད་སྤྱན་འདྲེན་པ་ནི། འོ་དེ་བར་དུ་ད་ཚོགས་ཞིང་བསྐྱེད་པ་ཟེར་ཡ་དེ་བྱས། ད་འདིའི་ནང་འདི་ལ་ཡ། དཔག་བསམ་ཤིང་ཟེར་གྱི་འདུག་བ། ལོ་མ་མེ་ཏོག་འབྲས་བུ་ཡོངས་འཛིན། འོ་ད་དཔག་བསམ་ཤིང་གི་སྡོང་པོ་དེ་ག་རེ་བྱས་ནས་དགོངས་པ་བཞེས་ཡོད་རེད། ཤིང་སྡོང་དེ་ག་རེ་བྱས་ནས་དགོངས་པ་བཞེས་པ་རེད་ཟེར་ན། ད་དེ་ལ་ཡ་བྱང་ཕྱོགས་སོ་བདུན་མཚོན་གྱི་ཡོད་ཡིན་པ་རེད། བྱང་ཕྱོགས་སོ་བདུན། ལྷ་དེ་ཚོས་གཞལ་ཡས་ཁང་སྒོམ་ཡོང་དུས་གཞལ་ཡས་ཁང་དེ་བྱང་ཕྱོགས་སོ་བདུན་མཚོན་གྱི་ཡོད་ཡིན་པ་རེད། ད་དེ་ནང་བཞིན་གཅིག་གིས་ད་ལྟའི་ལམ་རིམ་ཚོགས་ཞིང་ག་ས་བླ་མ་མཆོད་པའི་ཚོགས་ཞིང་འདི་ལ་ཤིང་སྡོང་དེ་སྒོམ་ཡག་དེ་གཞལ་ཡས་ཁང་གི་མཚོན་དོན་དེ་དང་གཅིག་པ་གཅིག་རྐྱང་གཅིག་གིས་ཨ་ནི་རྒྱུ་མཚན་གཅིག་པ་གཅིག་རྐྱང་གཅིག་འགྲོ་ཐུབ་ཡག་གཅིག་གིས་བྱང་ཕྱོགས་སོ་བདུན་མཚོན་བསྡད་ཡག་རྩ་བ་དངུལ་སྡོང་པོ་གསེར། ཡལ་ག་ག་རེ་ཡིན་ན་གཅིག་ཟེར་ཡག་ཅིག་ཡོད་རེད། སྤུག་ཨ་ནི་ཤེལ་དང་སྤུག་དང་བཻ་ཌཱུརྱ་དང་ཨ་ནི་བྱུ་རུ་དང་ག་རེ་ཡིན་ན་གཅིག་ད་ལྟ་རིན་པོ་ཆེ་སྣ་བདུན་ལས་གྲུབ་པ་ཅིག་གསུང་གི་ཡོད་རེད། བྱང་ཆུབ་ཡན་ལག་བདུན་མཚོན་པ་དང་བྱང་ཆུབ་ཡན་ལག་བྱང་ཕྱོགས་སོ་བདུན་མཚོན་པ་འོ་དེ་འདྲ་གསུང་གི་ཡོད་རེད། དེ་དེ་རེད་དེ་དེ་རེད་ཟེར་ཅིག་དེ་ད་ཁོ་ཐ་སྙད་ཐོགས་སུ་ཅིག་ལམ་སང་ཤེས་འགྲོ་ཡ་རེད་བ། རེད་དེ་གཙོ་བོ་དེ་བྱང་ཕྱོགས་སོ་བདུན་ཟེར་མཁན་དེ་ད་ཐུགས་ལ་ཡ། གང་ཐུབ་ཐུབ་ངེས་ངེས་བྱེད་ཡ་ཅིག་དང་དེ་གནད་འགག་ཤེས་ཡ་དེ་གལ་ཆེན་པོ་ཞེ་པོ་ཡིན་པ་རེད། སྐྱབས་མགོན་རིན་པོ་ཆེས་བཀའ་གནང་གི་ཡོད་པ། སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུས་བཀའ་གནང་གི་ཡོད་པ། འོ། ད་ལྟ་དེ་པཎ་གྲུབ་17གྱི་གསོལ་འདེབས་ནང་ལ་ཡོད་རེད། གཞི་ཡི་གནས་ཚུལ་དེ་ཉིད་དོན་ཤེས་ཤིང་། བདེན་བཞིའི་འཁོར་བ་འཇུག་ལྡོག་ཇི་བཞིན་ངེས། ཚད་མས་དྲངས་པའི་སྐྱབས་གསུམ་དད་པ་ཅན། ཐར་ལམ་རྩ་བ་ཚུགས་པར་བྱིན་གྱིས་རློབས། འོ། དེ་ཉིད་ཀྱི་རྨང་གཞི་ལས་ཨ་ནི་བདེན་བཞི་གི་སྒྲོམ་དེ་ཡར་བསླངས། བདེན་བཞི་གི་སྒྲོམ་དེ་བསླངས་ཡོང་དུས་དངོས་གནས་ད་དཀོན་མཆོག་གསུམ་ཟེར་མཁན་ཅིག་ཡོང་ཡག་ཅིག་རེད་ཤག་འདུག་བསམ་པའི་ཨ་ནི་སྐྱབས་གསུམ་ལ་དད་པའི་ཚད་མས་དྲངས་པའི་ངེས་པ་རྙེད། ཐར་པའི་ལམ་གྱི་རྩ་བ་ཚུགས། འོ་ད་གསུང་གི་འདུག་བ། འོ་དེ་ཡིན་དུས་བྱང་ཕྱོགས་སོ་བདུན་ཟེར་ཡ་དེ་གི་ཨ་ནི་དང་པོ་དྲན་པ་ཉེར་བཞག་བཞི་གི་ལུས་དྲན་པ་ཉེར་བཞག་གི་སྡུག་བདེན་ལ་འཇུག་ཨ་ནི་ཚོར་བ་དྲན་པ་ཉེར་བཞག་གི་ཀུན་འབྱུང་ལ་འཇུག་དེ་ནས་ཆོས་དྲན་པ་ཉེར་བཞག་སེམས་དྲན་པ་ཉེར་བཞག་གི་འགོག་བདེན་ལ་འཇུག་ཆོས་དྲན་པ་ཉེར་བཞག་གི་ལམ་བདེན་ལ་འཇུག་གང་ལྟར་དྲན་པ་ཉེར་བཞག་བཞི། ལུས་དྲན་པ་ཉེར་བཞག་ཚོར་བ་དྲན། སེམས་དྲན་པ་ཉེར་བཞག་ཆོས་དྲན་པ་ཉེར་བཞག་དྲན་པ་ཉེར་བཞག་བཞི་པོ་དེ་གི་བདེན་བཞིའི་བླང་དོར་ལ་འཇུག་བདེན་བཞིའི་བླང་དོར་ལ་འཇུག་ཡོང་པའི་སྐབས་དེ་ལ་ཨ་ནི་གཞི་ནས་དེ་ལ་ཡ་ཅིག་འགོག་པ་གོ་འཕང་ཐོབ་པ་ལ་སྤྲོ་བ་སྐྱེ། ཨ་ནི་ཅིག་ད་མི་མཐུན་ཕྱོགས་སྤོང་ཡག་ལ་ཡ་སེམས་ཤུགས་སླེབས། དེ་འདྲའི་གི་ཐོག་ནས་ཨ་ནི་ཡང་དག་སྤོང་བ་བཞི། དགེ་བ་སྒྲུབ་དགོས་ཀྱི་འདུག་དགེ་བ་འཕེལ་དགོས་ཀྱི་འདུག་ད་མི་དགེ་བ་བྱེད་རྒྱུ་མི་འདུག་ཡོད་པ་དེ་མར་མེད་པ་བྱེད་དགོས་ཀྱི་འདུག་ཟེར་ནས་ཡང་དག་སྤོང་བ་བཞི་ཞོར་ལ་ཡོང་ཡག་ཅིག་ཨ་ནི་དེ་ཞུ་གི་འདུག་རྫུ་འཕྲུལ་གྱི་རྐང་པ་བཞི་ཟེར་མཁན་དེ་ཏིང་ངེ་འཛིན། ད་རྐང་པ་དངོས་གནས་རྐང་པ་མ་རེད་བ། ཏིང་ངེ་འཛིན་རེད་བ། ཏིང་ངེ་འཛིན་གྱི་ཡོན་ཏན་ཨ་ནི་དད་པ་དང་འདུན་པ་དང་བརྩོན་འགྲུས་དང་དྲན་པ་དང་དེ་ཚོ་ཤེས་ནས་ཤུགས་རྒྱབ་བྱས་ཨ་ནི་ད་བརྩོན་དགོས་ཀྱི་འདུག་བསམ་པའི་ཏིང་ངེ་འཛིན། འོ་དེ་འདྲ་བྱས། འདུན་པའི་རྫུ་འཕྲུལ་གྱི་རྐང་པ། བརྩོན་འགྲུས་ཀྱི་རྫུ་འཕྲུལ་གྱི་རྐང་པ། སེམས་པའི་རྫུ་འཕྲུལ་གྱི་རྐང་པ། སྤྱོད་པའི་རྫུ་འཕྲུལ་གྱི་རྐང་པ་ཟེར། འོ་དེ་འདྲ་ཅིག་ཡོང་ཐུབ་ཡ། དེ་འདྲ་ཅིག་ཡོང་ཡོང་དུས་ཨ་ནི་དེ་ལ་ལམ་དེ་ལ་བསླབ་ཡོང་ཡ་གི་ཨ་ནི་ནུས་པ་ཨ་ནི་གང་ལ་གང་འཚམ་ཅིག་ཐོབ་ཡོང་དུས་དབང་པོ་ལྔ། དེའི་སྐབས་དེར་ཕྱིན་ཅི་ལོག་གི་བློ་ཕྲན་བུ་ཕྲན་བུ་མཉམ་དུ་ཡོང་གི་ཡོད་པ། ད་དུང་ཡང་ཉམས་ལེན་ཅིག་ཡག་པོ་འདུག་ཤུགས་ཆེ་རུ་ཆེ་རུ་འགྲོ་ཡོང་དུས། ལམ་དེ་ལ་བསླབ་བཞིན་པའི་སྐབས་ལ་ཕྱིན་ཅི་ལོག་གི་བློ་དེ་ཚོ་གང་ག་དེའི་ནུས་པའི་སྟོབས་ཀྱིས་ཨ་ནི་འབྱུང་མི་ཐུབ་པའི་སྐབས་ལ་ཡང་སྟོབས་ལྔ། ཨ་ནི་དབང་པོ་ལྔ་དང་སྟོབས་ལྔ་ཟེར། སྦྱོར་ལམ་གྱི་སྐབས་ལ་དབང་པོ་ལྔ་དང་སྟོབས་ལྔ་ཟེར། དེ་ནས་གཞི་ནས་འཕགས་ལམ་གྱི་ཡོན་ཏན་ཐོབ་ཡོང་དུས་བྱང་ཆུབ་ཡན་ལག་བདུན་ཟེར་མཁན་ཅིག་ཐོབ་ཡོང་ཡ། འོ་དེ་འདྲ་བ་དེ་ཡང་བྱང་ཆུབ་ཡན་ལག་བདུན་པོ་དེ་ཡང་ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ་དང་ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་གསུམ་ལ་བསྡུས་ནས་འཕགས་ལམ་ཡན་ལག་བརྒྱད་ཟེར་ཡ་ཅིག་གི་འོ་འདུག་བྱས་ནས་བྱང་ཕྱོགས་སོ་བདུན་དེ་གི་ད་ལམ་ཡོངས་རྫོགས་ཀྱི་ཉམས་ལེན་ཅིག་དེའི་ནང་ལ་འགྲོ་བསྡད་ཡ། གང་ལྟར་དེ་འདྲའི་ཅིག་ཉམས་སུ་ལེན་པའི་སྒོ་ནས་ཐར་པ་སྒྲུབ་དགོས་ཀྱི་ཡོད་ན་དེ་ནས་འགྲོ་དགོས་ཀྱི་ཡོད་རེད། ཐམས་ཅད་མཁྱེན་པ་ཐོབ་དགོས་ཀྱི་ཡོད་ན་དེ་ནས་འགྲོ་དགོས་ཀྱི་ཡོད་རེད། འོ་དེའི་གནད་འགག་དེ་ཤེས་པའི་ཐོག་ནས་ཨ་ནི་དཔག་བསམ་ཤིང་གི་སྡོང་པོ་དེ་དེ་མཚོན་གྱི་ཡོད་བསྡད་པ། འོ་འདུག་བྱས་ནས་དགོངས་པ་བཞེས་པ་ཡིན་ན་ཨ་ནི་དཔག་བསམ་ཤིང་གི་སྡོང་པོ་དེ་དངོས་གནས་དྲང་གནས་ཀྱི་ནུས་པ་ཆེན་པོ་ཆགས་ཡ། འོ་ཅིག་ཐེག་པ་དམན་པའི་ལམ་གྱི་ཨ་ནི་འགྲོ་སྟངས་ཀྱི་རིམ་པ་དེ་ཡང་ཅིག་གང་ལ་གང་འཚམ་ཅིག་བློ་ལ་འཇགས་ཐུབ་ཡ། ཐེག་པ་ཆེན་པོའི་ལམ་གྱི་རིམ་པ་དེ་ཡང་བློ་ལ་གང་འཚམ་གང་འཚམ་འཇགས་ཐུབ་ཡ། ད་དངོས་གནས་དྲང་གནས་ཀྱི་རྩ་བའི་ཟབ་གནད་དེ་དེ་ལས་ཅིག་ཡོད་བསྡད་པ་ཅིག་དེ་འདྲའི་དགོངས་པ་བཞེས། ལོ་མ་མེ་ཏོག་འབྲས་བུ་ཡོངས་འཛིན་འདོད་དགུའི་དཔག་བསམ་ལྗོན་པའི་རྩེར་ཟེར་མཁན་དེ། ཟད་དང་མི་སྐྱེ་ཤེས་པ་ནི། བྱང་ཆུབ་རྩེ་དང་མཐུན་ཉིད་ཕྱིར། 37 དེ་ཕྱོགས་མཐུན་ཟེར་ནས་མཛོད་ཀྱི་ནང་ལ་དེ་འདྲ་ཡོད་རེད་བ། འོ། བྱང་ཆུབ་ཕྱོགས་ཀྱི་ཆོས་37 ཟེར་ཡ་དེ། བྱང་ཕྱོགས་37 ཟེར་ཡ་དེ། འོ་དེ་འདྲ་རེད། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་གཏོར། རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་།